ཨོ་ཨ་ནི་ཡང་ངས་དེ་རིང་འདི་ནས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་དང་། ཨ་ནི་ཡང་དེ་རིང་འདི་ལ་ཁ་ལོ་ད་དེ་འདྲའི་ད་ལྟའི་ཆར་ཕེ་དེ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་ནས་དམག་གི་གནས་སྟངས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཨ་ནི་ད་དེ་རིང་བརྙན་ཐུང་346་དེ་གཅིག་གསན་ནས་བསམས་སོང་། དེ་ཕྱི་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་346་གི་ནང་ལོགས་ལ་ཨ་ནི་ད་དེ་རིང་སྐད་ཆ་བཤད་ཡས་གནད་དོན་འདྲ་བོ་འདི་ཨ་ནི་ད་དེ་རིང་གནད་དོན་གལ་ཆེ་བོ་ཨ་ནི་གཅིག་རང་གི་སྐོར་ལ་ཅིག་ཆགས་བསྡད་འདུག་ད་དེ་ནམ་རྒྱུན་དུ་ང་ཚོ་བརྙན་ཐུང་ཚང་མ་ལ་བཤད་བསྡད་ཀྱི་ཨ་ནི་ད་ད་ལྟའི་ཆར་ཕེ་དེ་འདྲ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེར་དམག་གི་གནས་སྟངས་ཡིན་ན་རེད། ཡང་མིན་དམག་གི་ཁ་ཕྱོགས་འདྲ་བོ་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཅིག་ཆགས་བསྡད་འདུག་བ། ཨ་ནི་ཡང་དམིགས་སུ་བཀར་ཅིག་ད་ད་ལྟ་མདང་དགོང་དང་དེ་རིང་འདི་ཚོ་ནང་ལ་ཨ་ནི་ད་ད་ལྟ་ང་ཚོ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དང་འབྲེལ་བ་གི་སྐོར་ལ་ད་དེ་རིང་གནས་ཚུལ་གསར་བ་ཡིན་ན་ཡང་དེ་རིང་འགྱུར་བ་གལ་ཆེ་མང་པོ་ཞེ་པོ་ཅིག་ད་གང་ལྟར་གང་ལྟར་བོད་ནང་ལ་སླེབས་འདྲ་བོ་ཅིག་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་རིང་དེ་ད་ང་ཚོ་བརྙན་ཐུང་གི་ནང་ལ་ཨ་ནི་ཡང་དེ་ཚོ་སྐོར་ལ་ད་གང་ལྟར་སྐད་ཆ་འདྲ་བོ་བཤད་ཅིག་ཆགས་བསྡད་འདུག་བ། དེ་རྗེས་ད་ད་ལྟའི་ཆར་ཕེ་ད་ལྟ་ང་ཚོ་ག་རེ་ཟེར་ད་དེ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེར་དམག་གི་གནས་སྟངས་དེ་ག་འདྲ་ཅིག་ལ་འགྲོ་གི་འདུག་ལབ་ནས་ང་ཚོ་ཕེ་ཅིག་ལྟ་ག་འགྲོ་བ་ཡིན་ན་ཨ་ནི་ཡང་ད་ལྟའི་ཆར་གང་ལྟར་ཕེ་ནང་ལ་ད་ང་ཚོ་ནམ་རྒྱུན་ལས་ད་ལྟ་དམག་ས་རང་དང་དེར་འབྲེལ་བ་ཡོད་ད་གནས་ཚུལ་གསར་བ་ཡིན་ན་ཡང་དེ་རིགས་འགྱུར་བ་དམིགས་བསལ་དེ་ད་ད་ལྟའི་ཆར་དམིགས་བསལ་ཅིག་གང་ཡང་མི་འདུག་ར་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་ཚོ་སྐོར་ལ་ད་ང་ཚོ་སང་ཉིན་གནངས་ཉིན་དེ་ཚོ་ད་གནས་ཚུལ་གང་ཡོང་མིན་ལ་གཞིགས་བྱས་ལྟ་ཡ་ཅིག་མ་གཏོགས་ཨ་ནི་ད་དེ་རིང་དེ་ད་ང་ཚོ་བརྙན་ཐུང་ནང་ལ་དམིགས་བསལ་ཅིག་གང་ཡང་བཤད་མེད་ར་བ། ད་ཡིན་ནའང་དེ་རིང་དེ་ད་ང་ཚོ་བརྙན་ཐུང་གི་ནང་ལ་ད་ཏིས་ག་ད་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་ཚུལ་ལབ་ན་ད་འདི་དེ་ད་མདང་དགོང་དེ་ད་འདི་ག་རེ་ཟ། སྤྱི་ཟླ་དེ་ད་5་པ་གི་ཚེས་3་དེ་ཚོ་ནང་ལ་ཨ་ནི་ད་དེ་ད་ང་ཚོ་ར་ཤི་ཡའི་དེ་རིགས་ཀྱི་ད་སྲིད་འཛིན་པུ་ཏིན་ལ་དེ་རིགས་ལྐོག་གསོད་བཏང་ཡའི་དེ་རིགས་གང་ད་གནས་ཚུལ་བཟོ་འདྲ་ཞིག་གང་ད་མདང་དགོང་དུ་བ་ཅིག་བྱུང་ཡོད་རེད་བ། ཨ་ནི་དེ་གནས་ཚུལ་དེ་བྱུང་བ་ལ་བརྟེན་རྗེས་ཨ་ནི་ད་གང་ད་ར་ཤི་ཡའི་ངོས་ནས་ད་གང་ད་དེ་ལྐོག་གསོད་བཏང་ཡའི་དེ་རིགས་འཆར་གཞི་བཏིང་ཡའི་ཡིན་ན་རེད། ཡང་མིན་དེ་གང་ལྟར་ཕི་ཡ་ན་རྒྱབ་ལོགས་ལ་གང་ལྟར་དེ་གྲ་སྒྲིག་བྱེད་མཁན་ཚང་མ་གང་ལྟར་ཡུཀ་རེན་རེད་ཟེར་སྐྱོན་བརྗོད་ཅིག་ད་ལྟ་མདང་དགོང་དུ་གང་ལྟར་ར་ཤི་ཡའི་ངོས་ནས་བྱས་སོང་བ། ཨ་ནི་དེ་སྐྱོན་བརྗོད་བྱས་པ་ནང་ལྟར་གྱི་ཨ་ནི་ད་ར་ཤི་ཡའི་ངོས་ནས་ད་དེ་རིང་དེ་བ་ཨ་ནི་ད་གང་ལྟར་ཚུར་ཡུཀ་རེན་ལ་གང་ལྟར་ཁས་ལེན་ཚུར་ཤུགས་ཆེ་བོ་ཞིག་ཁོང་ཚོ་སློག་ཡོད་རེད་བ། ད་དེ་ཡང་ཁས་ལེན་སློག་པའི་རྡོག་རྡོག་ག་འདྲ་སེ་སློག་ལབ་ན་ཨ་ནི་ད་དེ་རིང་ཡུཀ་རེན་གྱི་གང་ལྟར་ད་གྲོང་ཁྱེར་ཆེ་ཁག་ཁ་ཤས་ཡིན་ན་ཡང་ད་ལྟ་དམིགས་སུ་བཀར་བྱས་ན་ཡུཀ་རེན་གྱི་རྒྱལ་ས་ཀིབ་ལ་ཨ་ནི་ཡང་ཁོང་ཚོ་ངོས་ནས་གཏོར་སྐྱོན་ཤུགས་ཆེ་བོ་ཞིག་བཏང་ཡོད་རེད། ཨ་ནི་དེ་གཏོར་སྐྱོན་བཏང་ཡ་དེ་ནང་ལ་ད་དེ་རིང་ང་ཚོ་མི་མེད་གནམ་གྲུ་བཟོ་འདྲ་ཡིན་ན་རེད། ཡང་མིན་སྤྱིར་བཏང་གི་མེ་ཤུགས་འཕུར་མདའ་བཟོ་འདྲ་ད་གང་ལྟར་ཤུགས་ཆེ་བོ་ཞེ་པོ་ཞིག་གང་ལྟར་ད་ཁོང་ཚོ་གིས་ཅིག་གཡུག་ཡོད་རེད་བ། ཨ་ནི་དམིགས་སུ་བཀར་བྱས་ད་ལྟ་ང་ཚོ་ཡུཀ་རེན་གྱི་ད་ལྟ་ད་ཡུཀ་རེན་ལྷོ་ནང་ལ་ཡོད་རྒྱུ་དེ་ཡུཀ་རེན་གྱི་གྲོང་ཁྱེར་ལ་ཡོད་ད་ལྟ་ང་ཚོ་ས་ཁུལ་དེ་འདྲ་ཁེར་སོང་ནང་ལ་རེད་བ། འོ་དེའི་ནང་ལ་གང་གཏོར་སྐྱོན་ཤུགས་ཆེ་དང་མ་གཞི་ཕལ་ཆེར་མི་སྐོར་ལ་21་ཙམ་གྲོངས་འགྲོ་བས་ཨ་ནི་མི་40་ཙམ་ལ་གང་ལྟར་རྨས་སྐྱོན་ཕོག་པའི་དེ་འདྲའི་གང་ལྟར་ད་ཕའི་གནས་སྟངས་འདྲ་བོ་ཅིག་ཡོང་བསྡད་འདུག་རེད་བ། ཨ་ནི་ད་དེའི་མཉམ་དུ་ད་ལྟ་ཁེར་སོང་ཙམ་མ་ཡིན་པ་ཨ་ནི་ད་ལྟ་ཡུཀ་རེན་ལྷོ་ལ་ན་ཡོད་རྒྱུ་དེ་ཡུཀ་རེན་གྱི་ད་ས་ཁུལ་ཡིན་ན་རེད། ཡང་དེར་ཡུཀ་རེན་གྱི་གྲུ་ཁ་ཞིག་གལ་ཆེ་བ་དེ་ད་ཨོ་ཏེ་ས་ལ་ཉེ་ཨོ་ཏེ་ས་ལ་ཉེ་རེད་བ། འོ་དེ་ཚོ་གི་ནང་ལ་ཡང་དེ་ད་དེ་རིང་དུ་ཁོང་ཚོ་གི་གཏོར་སྐྱོན་ཤུགས་ཆེ་བོ་བཏང་རེད་བ། ཨ་ནི་དེ་ཙམ་མ་ཟད་ཡུཀ་རེན་གྱི་རྒྱལ་ས་ཀིབ་ནང་ལ་ཡང་ད་གང་ལྟར་ཁོང་ཚོ་ངོས་ནས་གཏོར་སྐྱོན་ཤུགས་ཆེ་བོ་བཏང་ཡ། ཨ་ནི་དམིགས་སུ་བཀར་བྱས་ད་ལན་དེ་ད་ཀིབ་ལ་གཏོར་སྐྱོན་བཏང་ཡ་དེ་ཡང་ད་ད་ལོ་དེ་ད་2023་འགོ་བཙུགས་པ་ནས་བཟུང་རྗེས་ཨ་ནི་ད་ད་ལན་དེ་གཏོར་སྐྱོན་ཤུགས་ཆེ་ཤོས་ཡིན་ལ་རེད་བ། འོ་དེ་ཚོ་ཤུགས་ལ་ད་གང་ལྟར་ད་ལྟའི་ཆ་ལ་ར་ཤི་ཡའི་ངོས་ནས་ད་དེ་རིང་ཁས་ལེན་གྱི་བཟོ་འདྲ་ཡིན་ནའང་རེད། ཡང་མིན་ར་ཤི་ཡའི་ངོས་ནས་དེ་ལ་ཕར་ཏིས་གང་ལྟར་དགྲ་ཤ་ར་ལེན་ཡ་གི་ཆེད་དུ་ཨ་ནི་ཡང་དེ་རིང་ད་ད་ང་ཚོ་ད་རང་ཞོགས་ཀས་ཨ་ནི་ཁོ་ཚོ་གི་གཏོར་སྐྱོན་ཤུགས་ཆེ་བོ་ཞེ་པོ་ཅིག་གང་ལྟར་ཕའི་ནང་ལ་བཏང་ཡ་འདྲ་བོ་ཅིག་ཆགས་བསྡད་ཤག་རེད་བ། ཨ་ནི་ད་དེའི་མཉམ་དུ་སྤྱིར་བཏང་ད་ལྟའི་ཆ་ལ་ད་ལྟ་ར་ཤི་ཡའི་ངོས་ནས་དེ་འདྲ་གི་ད་གང་ལྟར་ཚུར་ཁས་ལེན་སློག་པ་ཡིན་ན་ཡང་མིན་ན་གང་ལྟར་ད་དེ་གི་ཁག་དཀྲི་བཟོ་འདྲ་དེ་ད་ལྟ་ད་ཡུཀ་རེན་ལ་བྱེད་ཀྱི་ཡོད་རེད་བ། ད་ནས་ཡུཀ་རེན་གྱི་ངོས་ནས་དེ་རྩ་བ་ཉིད་ནས་ཁས་ལེན་བྱེད་ཀྱི་ཡོད་མ་རེད། དཔེར་ན་ད་ལྟ་མདང་དགོང་དུ་ད་ལྟ་གཏོར་སྐྱོན་དེ་བཏང་ཡིན་སྐབས་སུ་ཨ་ནི་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ད་ལྟ་ཡུཀ་རེན་ནང་ལ་ཡོད་མ་རེད། ད་ལྟ་རྒྱལ་ས་ཀིབ་ནང་ལ་ཡོད་མ་རེད། ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ག་པར་ཡོད་ལབ་ན་ད་ལྟ་ཧྥིན་ལན་ནང་ཡོད་རེད་བ། ཨ་ནི་དེའི་སྐབས་སུ་ད་ལྟ་ག་རེ་ཟ་ཛེ་ལན་སི་ཀི་ད་ལྟ་ཧྥིན་ལན་ནང་ལ་གང་ལྟར་དེ་འདྲ་གི་ད་ཚོགས་འདུ་སོགས་ལ་ཞིག་ལ་འགྲོ་ཡ་ཡིན་ན་ཡང་ད་ཕའི་ནང་ལ་གང་ལྟར་ཧྥིན་ལན་གྱི་སྲིད་འཛིན་ཐུག་བྱས་དེ་འདྲའི་གང་ལྟར་ག་ལ་ང་ཚོ་ཕའི་མཛད་སྒོ་འདྲ་བོ་ཞིག་གང་ལྟར་འགྲོ་ཡའི་དུས་ཚོད་ཆགས་བསྡད་ཡོད་རེད་བ། ཨ་ནི་དེའི་ནང་ལ་ད་ལྟ་ཛེ་ལན་སི་ཀི་ངས་སྐད་ཆ་ག་རེ་བཤད་ལབ་ན་ཨ་ནི་ང་ཚོ་ཡུཀ་རེན་གྱི་ངོས་ནས་ཨ་ནི་རྩ་བ་ཉིད་ནས་དེ་འདྲའི་གང་ལྟར་ད་ག་ལ་ད་དེ་ལས་ཀ་རྩ་བ་ཉིད་ནས་བྱས་མེད། རྡོག་རྡོག་བཤད་ན་ཨ་ནི་ང་ཚོ་གི་ངོས་ནས་ཨ་ནི་ད་ལྟ་ར་ཤི་ཡའི་རྒྱལ་ས་མོ་སི་ཀོ་ལ་གཏོར་སྐྱོན་བཏང་མེད། ད་ལྟ་ར་ཤི་ཡའི་སྲིད་འཛིན་པུ་ཏིན་ལ་དེ་འདྲའི་བསད་ཡས་དེ་འདྲའི་གང་ལྟར་ལས་ཀ་དེ་འདྲ་རྩ་བ་ཉིད་ནས་བྱས་མེད། དེ་འདྲའི་གང་ལྟར་ད་སྐད་ཆ་གསལ་བོ་གསལ་རྐྱང་ཞིག་ཛེ་ལན་སི་ཀི་ནས་ལབ་ཀྱི་ཡོད་རེད། ཨ་ནི་དེ་མཉམ་དུ་ཛེ་ལན་སི་ཀི་ནས་སྐད་ཆ་གལ་ཆེ་བོ་ག་རེ་བཤད་ལབ་ན་ཨ་ནི་ད་ལྟ་གི་དུས་ཚོད་དེ་ལ་ང་ཚོ་ཡུཀ་རེན་འདྲ་བོ་ལ་ཆ་བཞག་པ་ན་མཚོན་ཆ་འདང་ངེས་ཤེས་པ་མེད་དཀའ་ངལ་འཕྲད་འདུག་ལབ་རེད་བ། འོ་དེ་འདྲའི་སྐབས་སུ་ཨ་ནི་ང་ཚོ་ངོས་ནས་དེ་འདྲའི་གི་མཚོན་ཆ་འཕྲོ་བརླག་བཏང་གི་མ་རེད་ལབ། ད་རྡོག་རྡོག་བཤད་པ་ན་ཨ་ནི་པུ་ཏིན་བསད་ཡས་ཀྱི་དེ་རིགས་ཐབས་ཤེས་དེ་ང་ཚོ་རྩ་བ་ཉིད་བྱེད་ཀྱི་མ་རེད་ལབ་རེད་བ། ཨ་ནི་དེ་གི་ཤུགས་ལ་ཡང་དེ་ལྟར་ག་རེ་ཟ་དེ་ད་ལྟ་ཡུཀ་རེན་གྱི་ནས་ཡང་པུ་ཏིན་བསད་ཡས་ཀྱི་འདོད་པ་མེད་ཟེར་སྐད་ཆ་དེ་གས་བཤད་ཀྱི་ཡོད་མ་རེད་བ། ད་རྡོག་རྡོག་ཛེ་ལན་སི་ཀི་ངོས་ནས་སྐད་ཆ་ག་རེ་བཤད་ལབ་ན་ཨ་ནི་དེ་ལྟར་མདང་དགོང་དུ་ཕེ་དེ་ལྟར་པུ་ཏིན་བསད་ཡས་ཀྱི་དེ་རིགས་ཀྱི་ཐབས་ཤེས་བྱེད་སྟངས་དང་ཡང་མིན་པུ་ཏིན་བསད་ཡས་ཀྱི་ཕེ་ད་ང་ཚོ་གི་ཁ་ལོ་ད་མཚོན་ཆ་ཚོ་ལ་ལྟ་བ་ཡིན་ན་ཨ་ནི་དེ་པུ་ཏིན་བསད་ཐུབ་པ་དེ་རེད་མི་འདུག་ལབ་རེད། རྡོག་རྡོག་བཤད་ན་ཨ་ནི་དེ་ད་ག་སེ་ཁ་ལོ་ང་ཚོ་གི་ ཏན་ཙམ་ཞིག་མེད་འདུག་ཨ་ནི་ངའི་གནས་ཚུལ་གྱི་དེ་གི་མཚོན་ཆ་ཡིན་ནའང་རེད། ཡང་མ་ནི་ཕ་གི་གཏོར་སྐྱོན་བཏང་དང་ཡང་མ་གཏོར་སྐྱོན་བཏང་དང་ས་ཆ་ལ་ལྟ་བ་ཡིན་ན་ཨ་ནི་དེ་པུ་ཏིན་བསད་ཐུབ་པའི་དེ་འདྲ་གི་ད་ནུས་པ་ཞིག་རྩ་བ་ནས་ཡོད་མ་རེད་ལབ་རེད་བ། འོ་དེ་འདྲ་སོང་ཙང་ད་དོ་དོ་ཤོད་ན་ཨ་ནི་དེ་མཚོན་ཆ་འཕྲོ་བརླག་འདྲ་བོ་ཞིག་རེད་ལབ་རེད་བ། འོ་དེ་ཚོ་ཡི་གང་ལྟར་ད་འགྱུར་བ་ཅིག་ལ་གཞིགས་བྱས་ཨ་ནི་ཛེ་ལན་སི་ཀི་ངོས་ནས་སྐད་ཆ་ག་རེ་བཤད་ལབ་ན་ཨ་ནི་ང་ཚོ་ངོས་ནས་དེ་འདྲ་རྩ་བ་ཉིད་ནས་བྱས་མེད་ལབ། ད་དེ་འདྲ་གི་བྱེད་ཀྱི་རྒྱུ་མཚན་ཡང་མེད། ཨ་ནི་དེ་འདྲ་བྱེད་ཡས་ཀྱི་གནས་སྟངས་ཡང་ད་ལྟ་ང་ཚོ་ལ་གང་ཡང་མེད་ལབ། དོ་དོ་ཤོད་ན་ང་ཚོ་ལ་མཚོན་ཆ་འདང་གི་མི་འདུག་ལབ་གིན་ལབ་གིན་ལ་ཡང་ང་ཚོ་དེ་འདྲ་མཚོན་ཆ་དེ་འཕྲོ་བརླག་བཏང་ས་མ་ལབ་རེད་བ། འོ་དེ་ཚོ་ཤུགས་ལ་གང་ལྟར་ད་དེ་འདྲ་ཛེ་ལན་སི་ཀི་གི་ངོས་ནས་ཨ་ནི་མཐའ་གཅིག་ཏུ་གང་ལྟར་དེ་ང་ཚོ་གི་བྱས་མེད་ཟེར་ད་དེ་འདྲ་གི་ད་ང་ཚོ་ག་རེ་ཟེར་དེ། ཕ་གི་གང་ལྟར་ད་ང་ཚོ་ཡི་འགྲེལ་བཤད་བཟོ་འདྲ་ཞིག་རྒྱག་ཡ་ཆེད་དུ་ཨ་ནི་དེ་མཉམ་དུ་ད་ལྟ་ཛེ་ལན་སི་ཀི་ཙམ་མ་ཡིན་པ་ཨ་ནི་ནམ་རྒྱུན་དུ་ད་ལྟ་ཛེ་ལན་སི་ཀི་ལ་དེ་འདྲ་གི་ལམ་སྟོན་བྱེད་མཁན་གྱི་དེ་རེད་ད་ཡུཀ་རེན་གྱི་དེ་རེད་མི་དེ་ཡང་སྐད་ཆ་ད་ག་རང་བཤད་ཡོད། ད་ཁོ་མ་བརྙན་ཐུང་ནང་ལ་འཐེན་ཅིག་སྐད་ཆ་ག་རེ་བཤད་ལབ་ན་ཨ་ནི་དེ་ད་མདང་དགོང་དུ་ཕན་ད་ད་ལྟ་དེ་ར་ཤི་ཡའི་རྒྱལ་ས་མོ་སི་ཀོ་ནང་ལ་དེ་འདྲ་གི་པུ་ཏིན་བསད་ཐབས་ཤེས་བྱས་དེ་འདྲ་གི་གཏོར་སྐྱོན་དེ་ང་ཚོ་ངོས་ནས་རྩ་བ་ནས་བྱས་མེད། ཨ་ནི་དེ་འདྲ་བྱེད་ཀྱི་ང་ཚོ་རྒྱུ་མཚན་གང་ཡང་མེད་ལ། རྡོག་རྡོག་བཤད་ན་ཨ་ནི་ད་ད་ལན་དེ་འདྲ་པུ་ཏིན་བསད་ཀྱི་དེ་འདྲ་ཐབས་ཤེས་བྱས་ཕེ་ན་ད་ང་ཚོ་གཏོར་སྟངས་བྱེད་རོགས་བ། འོ་དེ་གཏོར་སྟངས་དེ་གི་ནང་ལ་ཨ་ནི་ང་ཚོ་དམག་གི་སྒང་ནས་ཡིན་ན་ཡང་ཕྱོགས་གང་ཅིའི་ཐད་ནས་ལྟ་བ་ཡིན་ན་ཨ་ནི་དེ་ལ་ཐབས་ཇུས་རང་བཞིན་གྱི་དེ་འདྲ་གི་ད་ཕེ་ཁེ་བཟང་བཟོ་དང་རྒྱལ་ཁ་བཟོ་རྩ་བ་ནས་ཡོད་མ་རེད་ཟེར་བ། འོ་དེ་འདྲ་རྒྱུ་མཚན་ཞིག་ལ་གཞིགས་བྱས་ཨ་ནི་དེ་ང་ཚོ་ངོས་ནས་རྩ་བ་ཉིད་ནས་བྱས་མེད་ཟེར་ག་ད་ད་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ཡིན་ནའང་རེད། ཡང་ད་ཛེ་ལན་སི་ཀི་ལ་ལམ་སྟོན་གནང་མཁན་གཉིས་ཆར་གྱི་ངོས་ནས་དེ་གཙང་མ་གཙང་རྐྱང་གང་ལྟར་དེ་ཁས་ལེན་བྱེད་ཀྱི་ཡོད་མ་རེད་བ། ཨ་ནི་ད་དེ་ད་ལྟ་ཡུཀ་རེན་གྱི་ད་ལྟ་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་ཁས་ལེན་མ་བྱས་པ་ཙམ་མ་ཟད་ཨ་ནི་ད་ལྟ་དེ་ག་རེ་ཟེར་ན་ད་ཨ་རི་ནང་ལ་ཡོད་རྒྱུ་ད་ལྟ་ཨ་རི་གི་ཕྱི་སྲིད་བློན་ཆེན་བྷི་ལིན་ཀེན་གྱི་ངོས་ནས་ཡང་ད་དེ་གང་ལྟར་ཏེས་གང་ལྟར་ཏག་ཏག་མི་འདུག་རྡོག་རྡོག་སྐད་ཆ་བཤད་ཡོད། རྡོག་རྡོག་བཤད་ཡོད་ན་ཨ་ནི་ད་དེ་ཡུཀ་རེན་གྱི་བྱས་ཡོད་དང་ཡང་མིན་ན་ར་ཤི་ཡའི་གཞུང་ཁོ་རང་གི་ད་ག་ཟེ་ད་གང་ལྟར་ཁ་ལོ་ད་རྒྱུ་མཚན་ཞིག་ལ་ཁ་གཡོག་བྱས་ནས་བྱས་ཡོད་མེད་ད་དེ་ཕྱི་ལ་གསལ་པོ་མི་འདུག་ལབ་རེད་བ། འོ་དེ་ཚོ་ཤུགས་ལ་ད་གང་ལྟར་ད་དེའི་ཆར་ད་ལྟ་ཡུཀ་རེན་ཡིན་ནའང་རེད། ཡང་མིན་ན་ཡུཀ་རེན་ལ་རྒྱབ་སྐྱོར་བྱེད་མཁན་གང་ལྟར་ད་ནུབ་ཕྱོགས་རྒྱལ་ཁབ་སུ་གང་ཞིག་ད་དེ་གང་ལྟར་ཁས་ལེན་སོགས་བྱེད་ཀྱི་མེད་པ། ཨ་ནི་དེ་ཁས་ལེན་བྱེད་ཀྱི་ཚབ་ལ་ད་དེ་ད་ལྟ་ར་ཤི་ཡ་ཁོ་རང་ཚོ་ཡང་དེ་འདྲའི་དམིགས་ཡུལ་ཞིག་ལ་ཟིན་བྱས་ད་ག་སེ་ཕའི་ནང་ལ་ད་ང་ཚོ་ཁ་ལོ་རོ་ད་ཕ་དེ་གནས་སྟངས་ད་ག་སེ་རྫུན་མ་འདྲ་ཅིག་ཟེར་རེད་ཟེར་དོ་དེ་འདྲའི་གང་ལྟར་ད་དེའི་ཆ་ལ་ཁོང་ཚོ་གི་ད་རྣམ་འགྱུར་བཟོ་འདྲ་ཅིག་བསྟན་ཡ་འདྲ་བོ་ཅིག་ཆགས་བསྡད་འདུག་ཨ། ད་ཡིན་ན་གང་ལྟར་ད་དེའི་ཆ་ལ་ད་ལྟ་ཡུཀ་རེན་དང་ད་ལྟ་ནུབ་ཕྱོགས་རྒྱལ་ཁབ་སུ་གང་ཞིག་དེ་ཁས་ལེན་བྱེད་ཀྱི་མེད་པ་ནས་ད་ལྟ་ཕར་ཕྱོགས་དེ་ལ་ར་ཤི་ཡ་ཡིན་ན་ད་རུང་ཡིན་ན་དེ་གི་གང་ལྟར་ད་ཁག་དཀྲི་དེ་ད་ལྟ་ཡུཀ་རེན་ལ་གཡོག་གི་ཡོད་རེད་བ། ཨ་ནི་ཁག་དཀྲི་གཡོག་པ་ཙམ་མ་ཟད་ཨ་ནི་ད་ལྟའི་ཆ་ལ་ཕེ་ད་ལྟ་ར་ཤི་ཡའི་ནང་ལ་ཡོད་རྒྱུ་དཔོན་རིགས་ཁ་ཤས་ཀྱི་ངོས་ནས་ཨ་ནི་ད་དེ་གི་བྱེད་སྟངས་དེ་ལ་གཞིགས་པའི་ཕར་ཡུཀ་རེན་ལ་ད་གང་ལྟར་ཁས་ལེན་ཞེ་ན་ཚོ་ཞེ་པོ་ཞིག་སློག་དགོས་ལབ་མཁན་དེ་འདྲ་གི་བསམ་ཚུལ་ཞེ་པོ་སླེབས་ཀྱི་ཡོད་རེད། དཔེར་ན་ཆ་བཞག་ན་ད་ལྟ་མདང་དགོང་ཐོག་ར་ད་ལྟ་ང་ཚོ་ད་དེ་གི་དཀའ་ངལ་དེ་བྱུང་ཚར་རེད་རྗེས་ཐད་ཀར་ད་ལྟ་ང་ཚོ་ར་ཤི་ཡའི་དེ་འདྲ་གི་ད་སྲིད་འཛིན་ཟུར་པ་དེ་འདྲ་ཌེ་མི་ཊི་རི་མེད་ཝེ་ལབ་མཁན་རེད་བ། ཁོ་གི་ངོས་ནས་ལམ་སང་དཔེ་སྡིགས་ར་ཞེ་པོ་སྤྲད། སྡིགས་ར་ག་སྤྲད་ལབ་ན་ད་ཛེ་ལན་སི་ཀི་ཁོ་རང་བསད་དགོས་ལབ། ད་རྡོག་རྡོག་བཤད་ན་ཛེ་ལན་སི་ཀི་ལབ་མཁན་གྱི་མི་དེ་བཞག་ཡ་ཡོད་མ་རེད་ལབ་མཁན་དེ་འདྲ་གི་ད་གང་ལྟར་སྡིགས་ར་ཤུགས་ཆེ་བོ་སྤྲད་རེད་བ། ཨ་ནི་ཁོ་ཙམ་མ་ཡིན་པ་ཨ་ནི་ད་ལྟ་ར་ཤི་ཡའི་གྲོས་ཚོགས་ཀྱི་ཚོགས་མི་ཁ་ཤས་སྐད་ཆ་ག་རེ་བཤད་ལབ་ན་ཨ་ནི་ད་ད་ལྟ་གི་དུས་ཚོད་དེ་ལ་ད་རྦད་དེ་དུས་ཚོད་སླེབས་ཤག་ག་རེ་དུས་ཚོད་སླེབས་ཤག་ལབ་ན་ཨ་ནི་རྦད་དེ་ད་ཡུཀ་རེན་གྱི་རྒྱལ་ས་ཀིའུབ་ནང་ལ་ཡོད་རྒྱུ་ཡོད་ད་གང་ལྟར་ཛེ་ལན་སི་ཀི་གཞུང་དེ་རྩ་མེད་རྩ་རྐྱང་བཟོ་འདུག་ཟེར། རྡོག་རྡོག་བཤད་ན་ད་ར་ཤི་ཡ་ལ་མཚོན་ཆ་ཞེ་ན་ཚ་ག་ཡིན་ན་དེ་བེད་སྤྱོད་བྱས་རྗེས་ཨ་ནི་ད་གང་ལྟར་ཀིའུབ་ནང་ལ་ཡོད་རྒྱུ་དེ་ད་ཛེ་ལན་སི་ཀི་གཞུང་དེ་མཐོང་ཡ་ཁོ་རང་མེད་པ་བཟོ་དགོས་འདུག་ལབ་མཁན་དེ་འདྲའི་གང་ལྟར་ད་སྡིགས་ར་ཤུགས་ཆེ་བོ་ཞེ་པོ་ཞིག་སྤྲད་རེད་བ། ཨ་ནི་དེ་སྤྲད་ཙམ་མ་ཟད་ཨ་ནི་དེ་ད་ད་དུང་ཕེ་ད་ལྟ་ར་ཤི་ཡའི་ནང་ལ་ཡོད་རྒྱུ་དཔོན་རིགས་ཁ་ཤས་སྐད་ཆ་ག་རེ་བཤད་ལབ་ན་ཨ་ནི་དེ་གཏོར་སྐྱོན་བཏང་མཁན་དེ་ད་ད་ལྟ་ཡུཀ་རེན་ཡིན་པ་གསལ་པོ་གསལ་རྐྱང་རེད། ཨ་ནི་དེ་ཡིན་པའི་གནད་འགག་དང་ག་པར་ཆེ་ལབ་ན་ཨ་ནི་དེའི་གཏོར་སྐྱོན་དེ་ལྟ་ཡིན་སྐབས་སུ་ཨ་ནི་ཛེ་ལན་སི་ཀི་ད་ལྟ་ཡུཀ་རེན་ལ་བསྡད་ཡོད་མ་རེད། རྡོག་རྡོག་བཤད་ན་ཨ་ནི་ཡུཀ་རེན་ད་ལྟ་ཁ་ས་དེ་ཛེ་ལན་སི་ཀི་ཡུཀ་རེན་གྱི་རྒྱལ་ས་ཀིའུབ་ནང་བསྡད་ཡོད་མ་རེད། ཁོ་ག་པར་འགྲོ་ལབ་ན་ཨ་ནི་ཧྥིན་ལན་ནང་འགྲོ་ཡོད་རེད་བ། འོ་དེ་གི་བྱེད་སྟངས་དེ་ཚོ་གསལ་པོ་གསལ་རྐྱང་བསྟན་གྱི་རེད། ག་རེ་བསྟན་གྱི་ལབ་ན་ཨ་ནི་གཏོར་སྐྱོན་དེ་ཡུཀ་རེན་གྱིས་བཏང་ཡ་དེ་ཡིན་ན་དེའི་ནང་ལ་ཡུཀ་རེན་འབྲེལ་བ་མེད་མདོག་མདོག་དེ་འདྲ་གི་རྣམ་འགྱུར་བསྟན་ཆེད་དུ་ཨ་ནི་ཛེ་ལན་སི་ཀི་ཕར་ད་ཧྥིན་ལན་ལ་འགྲོ་རེད་ཟེར་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ག་རེ་ཡིན་ན་མ་ན་གང་ལྟར་ད་ལྟའི་ཆ་ལ་གང་ལྟར་ད་ང་ཚོ་ར་ཤི་ཡའི་ངོས་ནས་གཅིག་བྱེད་ཡས་ཀྱི་དེ་འདྲ་གི་ད་གང་ལོ་ག་ལོ་ད་དུས་ཚོད་ཅིག་སླེབས་ཤག་ལབ་མཁན་དེ་འདྲ་གི་བསམ་ཚུལ་ཤུགས་ཆེ་བོ་ཞིག་ད་ད་ལྟའི་ཆ་ལ་གང་ལྟར་ཕེ་ར་ཤི་ཡ་ལ་སླེབས་འདུག་བ། ད་ཡིན་ན་དེ་འདྲ་གི་བསམ་ཚུལ་སླེབས་པ་ནང་ལྟར་གྱི་ད་ཁོང་ཚོ་གི་ག་རེ་བྱེད་ཀྱི་ཡིན་མིན་དེ་ད་ང་ཚོ་ད་སང་ཉིན་ནང་ཆ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་འདུག་བ། ཆགས་བསྡད་འདུག་བ། ད་སྤྱིར་བཏང་དེ་རིང་ཞོགས་པ་ཁོང་ཚོ་ངོས་ནས་གཏོར་སྐྱོན་ཞེ་བོ་ཞིག་བཏང་ཡ་དེ་ཡིན་ན་ཡང་དེ་གི་ནང་ལ་ཞེ་བོ་རྦད་དེ་ང་ཚོ་ཁ་ལོ་ད་དཔོན་རིགས་གལ་ཆེ་བོ་དེ་ར་ད་ང་ཚོ་ལྐོག་གསོད་བཏང་ཡ་བཟོ་འདྲ་ཡིན་ན་ར་ཡང་དེ་ར་ཏིས་ད་གང་ལྟར་ཡུཀ་རེན་ལ་ཞེ་བོ་དེ་ར་དཀའ་ངལ་ད་གལ་འཕྲད་ཡོད་མ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་ལས་ཞེད་སྣང་ཚ་ཅིག་ད་ར་ཤི་ཡ་ནས་བྱེད་ཀྱི་ཡོད་དང་མེད་དེ་ཚོ་ད་ང་ཚོ་སང་ཉིན་ནང་ཆ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་འདུག་བ། ཨ་ནི་ད་དེ་མཉམ་དུ་གང་ལྟར་ད་ལྟའི་ཆར་ད་ལྟ་ང་ཚོ་འདི་ག་རེ་ཟེར་ད་ལྟ་མདང་དགོང་ད་ལྟ་སྤྱི་ཟླ་5་པ་གི་ཚེས་3་དེ་ནང་ལ་ཨ་ནི་པུ་ཏིན་ལ་དེ་འདྲ་ལྐོག་གསོད་བཏང་ཡ་དེ་དང་འབྲེལ་བ་གི་སྐོར་ལ་ཨ་ནི་ད་ད་ལྟ་ང་ཚོ་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་ལྟ་སྟངས་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་བ། ཨ་ནི་ད་དེ་མཉམ་དུ་ཁོ་རང་གཉིས་ཆར་གྱི་ལྟ་སྟངས་མ་ཡིན་པ་ཨ་ནི་ཕྱིའི་རྒྱལ་ཁབ་ཀྱི་དེ་ལ་ལྟ་སྟངས་ག་རེ་ཡོད་རེད། ཡང་མིན་ན་དེ་ལྟ་སྤྱིར་བཏང་གི་དེ་ལྟ་རྒྱལ་སྤྱིའི་གི་གནས་ཚུལ་དབྱེ་ཞིབ་པ་དེ་ཚོ་ངོས་ནས་དེ་ལ་ལྟ་སྟངས་ག་རེ་ཡོད་རེད་ལབ་མཁན་དེ་ང་ཚོ་ཅིག་མགོ་ཚོས་འདུག་བ། ཨ་ནི་ད་དེའི་སྒང་ལ་ད་ལྟའི་ཆར་ད་ལྟ་གནས་ཚུལ་དབྱེ་ཞིབ་པ་ཁ་ཤས་སྐད་ཆ་ག་རེ་བཤད་ལབ་ན། ཨ་ནི་ད་དེ་ལྟ་མདང་དགོང་ད་ཕའི་གཏོར་སྐྱོན་བཏང་མཁན་དེ་ཡུཀ་རེན་རྩ་བ་ནས་ཡིན་སྲིད་ཀྱི་མ་རེད་ལབ་པ་རེད། ད་དེ་ག་ལབ་ན། ཨ་ནི་དེ་གི་ད་ལྟ་ངས་ལ་བཤད་པ་ནང་ལྟར་གྱི་དེ་གཏོར་སྐྱོན་བཏང་དང་ཨ་ནི་དེ་གི་མཚོན་ཆ་བེད་སྤྱོད་བཏང་ལྟ་བ་ཡིན་ན་ཨ་ནི་དེ་ད་ག་སེ་ད་ སྐད་ཆ་ཐད་ཀར་བཤད་ན་སྤུ་གུ་གི་བྱེད་སྟངས་རེད་ལབ། ད་དེ་གི་པུ་ཏིན་སེལ་ཐུབ་པའི་ནུས་པ་ཁོ་རང་ཡོད་མ་ལབ་པ་རེད། དཔེར་ན་ཆ་བཞག་པ་ན་ཨ་ནི་དང་པོ་དེ་ལ་ཕེ་ད་ལྟ་ང་ཚོ་མཚོན་ཆ་ད་ལྟ་དེ་ད་ང་ཚོ་མི་མེད་གནམ་གྲུ་ལབ་དགོས་རེད་བ། ཨ་ནི་མི་མེད་གནམ་གྲུ་གཉིས་ཡོང་སྐབས་སུ་ཨ་ནི་ཕེ་ན་འཐོར་བའི་སྐབས་སུ་ད་དེ་དཔེ་དེ་མི་འདུག་ལ། ང་ཚོ་ཁ་ལ་དཔེ་ཤུགས་ཆེ་བོ་འཐོར་ཡ་མེད་དོ་དོ་བཤད་པ་ན་ང་ཚོ་དེ་རེད། ད་ལོ་གསར་དང་ཚོ་སྐབས་སུ་ང་ཚོ་པ་ཏ་ཀ་ལབ་མཁན་ཅིག་པར་གྱི་བ་ཏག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 ་ལབ་མཁན་རེད་བ། འོ་དེ་འདྲ་བོ་ཞིག་འདུག་ལབ་རེད་བ། འོ་དེ་གི་ཤུགས་ལ་ཨ་ནི་དེ་གི་མི་མེད་གནམ་གྲུ་གཉིས་དེ་ལ་ཨ་ནི་དེ་འདྲ་གི་ད་གཏོར་སྐྱོན་ཞེ་པོ་བཏང་ཡག་གི་ནུས་པ་བཟོ་ར་ཡིན་ན་ཡང་དེ་འདྲ་གི་མཚོན་ཆ་ཞེད་སྣང་སོགས་འཁུར་ཡག་གི་ནུས་པ་དེ་གང་ཡང་ཡོད་མ་ལབ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དང་པོ་དེ་ལ་དེ་ད་ལྟ་ང་ཚོ་ག་རེ་ཟ་ཡུཀ་རེན་གྱི་རྩ་བ་ཉིད་ནས་ག་ད་དེ་འདྲ་ཅིག་བྱས་ཡོད་ཀྱི་མ་རེད་ལབ་ནས་དེ་འདྲ་གི་བསམ་ཚུལ་གཅིག་སླེབས་བསྡད་ཡོད་རེད་བ། ཨ་ནི་དེ་མཉམ་དུ་ཡང་བསམ་ཚུལ་གཞན་མ་ཅིག་ག་རེ་ལབ་ན་ཨ་ནི་ད་ད་ལྟའི་ཆར་ད་ལྟ་ཡུཀ་རེན་གྱིས་ན་དེ་འདྲ་ད་ར་ཤི་ཡའི་ས་མཚམས་དེ་བརྒལ་ནས་གཏོར་ཡ་ཡིན་ནའང་རེད། ཡང་མིན་ན་དམིགས་སུ་བཀར་གྱི་ད་ལྟ་ར་ཤི་ཡའི་སྲིད་འཛིན་པུ་ཏིན་བསད་ཡ་གི་དེ་འདྲ་ཐབས་ཤེས་བྱེད་སྐབས་སུ་ཨ་ནི་དེ་100%ཡུཀ་རེན་གཅིག་པོ་གིས་དེ་འདྲ་གི་ཐག་གཅོད་བྱེད་ཐུབ་དེ་ཚོ་ཁག་པོ་རེད་ལ། ད་དོ་དོ་བཤད་ན་ཨ་ནི་དེ་གི་ཤུགས་ལ་གང་ལྟར་ཡུཀ་རེན་གྱིས་ཡིན་གཅིག་མཁན་གཅིག་ད་གང་ལྟར་ཨ་རི་མཉམ་དུ་འབྲེལ་བ་བཞག་ཡ་ཡང་མིན་ན་དེ་གི་ད་གང་ལྟར་འཆར་གཞི་ཞིག་བཏིང་གི་ཡོད། འདི་འཆར་གཞི་དེ་གང་འདྲ་གང་འདྲ་བཏིང་གི་སྐོར་ལ་གང་ལྟར་ཨ་རི་གི་དེ་འདྲ་ལམ་སྟོན་སོགས་ཡིན་གཅིག་མཁན་གཅིག་ཞུ་དགོས་ཀྱི་རེད་དོ། དེ་འདྲ་ཡི་སྐད་ཆ་ཅིག་བཤད་རོགས། ཨ་ནི་དེ་གི་ལམ་སྟོན་ཞུ་བ་ཡིན་ན་ཨ་ནི་དེའི་སྐབས་སུ་100%གང་ལྟར་ཨ་རི་གིས་དེ་འདྲ་ཅིག་ཁས་ལེན་བྱེད་ཀྱི་མ་རེད་ལབ་ནས་དེ་འདྲ་གི་བསམ་ཚུལ་བཤད་ཀྱི་རེད། ད་དེ་ག་ལབ་ན་ཨ་ནི་གང་ལྟར་ཨ་རི་གི་ངོས་ནས་ད་གང་ལྟར་ད་ལྟའི་ཆར་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་རྦད་དེ་ད་དེ་ནི་ཆེ་རུ་འགྲོ་ཡ་ལ་གང་ལྟར་རྩ་བ་ཉིད་དེ་འདྲ་གི་ད་གང་ལྟར་དད་པ་ཡ་མ་ལས་དོ་དོ་བཤད་ན་ཨ་ནི་དེ་ནི་ཆེ་རུ་འགྲོ་བ་ན་ད་ར་ཤི་ཡ་དང་ཡུཀ་རེན་ཙམ་མ་ཡིན་པ་ཨ་ནི་ར་ཤི་ཡ་དང་ནེ་ཊོ་དམག་ཤོར་ཡ་ཉེན་ཁ་ཡོད་རེད་བ། ཨ་ནི་དེ་སྐབས་སུ་ད་ཉེན་ཁ་ཞེ་པོ་ཆགས་རེད་བ། འོ་དེ་འདྲ་ཅིག་འགྲོ་བའི་དད་པ་རྩ་བ་ཉིད་ཡ་མ་ལ་རེད་བ། ཨ་ནི་དེ་མེད་པའི་ད་ག་ད་གནད་འགག་དང་ག་བ་ཐུག་ལབ་ན་ཨ་ནི་ད་འདི་ད་ལྟ་ཁ་སང་དུ་ད་ལྟ་ཨ་རི་གི་ནས་ཕར་ད་ལྟ་ཡུཀ་རེན་ལ་དེ་འདྲ་གི་མཚོན་ཆ་ཞེད་སྣང་སོགས་ཕར་གཏོར་སྐྱོན་ཤུགས་ཆེ་བོ་བཏང་ཡས་ཐག་རིང་པོ་ལ་བཏང་ཡས་དུ་བཏང་སྐབས་སུ་ཨ་ནི་ཆ་རྐྱེན་ཞིག་ཁས་ལེན་གྱི་འདུག་ཆ་རྐྱེན་ག་རེ་ཁས་ལེན་གྱི་འདུག་ན་ཨ་ནི་ཁྱེད་ཚོ་གི་ནས་ཡིན་གཅིག་མཁན་གཅིག་ར་ཤི་ཡའི་ས་མཚམས་དང་བརྒལ་ནས་གཏོར་ཆོག་གི་མ་རེད་ལབ་ནས་དེ་འདྲའི་གང་ལྟར་ཆ་རྐྱེན་སོགས་ཞིག་གང་ལྟར་ཨ་རི་གིས་བཞག་བསྡད་འདུག་བ། འོ་དེ་འདྲ་རྒྱུ་མཚན་མང་པོ་ཞིག་ལ་བརྟེན་རྗེས་ཨ་ནི་ད་གང་ལྟར་མདང་དགོང་དུ་ད་ལྟ་དེ་ཡུཀ་རེན་གྱིས་བྱས་ཡོད་ན་གང་ལྟར་དེ་ལ་ཨ་རིས་གང་ལྟར་བཀག་འགོག་བྱེད་མདོག་ཁ་པོ་རེད་ལབ་ནས་དེ་འདྲའི་ཡང་བསམ་ཚུལ་ཞིག་ཡོང་བསྡད་ཡོད་རེད་བ། འོ་དེ་ཚོ་ཤུགས་ལ་ད་གང་ལྟར་འདི་ག་རེ་ཟེར་ང་ཚོ་འདི་ད་ལྟ་མདང་དགོང་ཕེ་ད་ལྟ་གཏོར་སྐྱོན་བཏང་ཡ་དེ་གང་ལྟར་ཡུཀ་རེན་གྱིས་བྱས་མེད་པའི་དེ་འདྲ་གི་བསམ་ཚུལ་སླེབས་བསྡད་ཀྱི་ཡོད། ཨ་ནི་དེ་མཉམ་ད་རུང་ད་ལྟ་ང་ཚོ་གི་ད་བསམ་ཚུལ་གལ་ཆེ་བོ་ཞིག་ག་རེ་ཟེར་ན་ཨ་ནི་ད་ད་ལྟ་གི་དུས་ཚོད་དེ་ལ་ལྟ་བ་ན་ཨ་ནི་འཛམ་གླིང་ནང་ལ་དེ་འདྲའི་ང་ཚོ་ག་རེ་ད་སྲུང་སྐྱོབ་དཔེ་དེ་ཡག་ཤོས་ཤིག་ཡང་མ་སྲུང་སྐྱོབ་དཔེ་དེ་ཁ་ལོ་ད་དཔེ་དེ་ཞེད་སྣང་ཚ་ཤོས་ད་ལྟ་ད་ར་ཤི་ཡའི་ད་རྒྱལ་ས་མོ་སི་ཀོ་ཡིན་ནོ། ད་མོ་སི་ཀོ་དེ་དཔེ་སྲུང་སྐྱོབ་ཡོད། ཨ་ནི་མོ་སི་ཀོ་ཙམ་མ་ཡིན་པ་མོ་སི་ཀོ་ནང་ལ་ཡོད་རྒྱུ་དེ་རེད། ད་ང་ཚོ་པུ་ཏིན་བསྡད་ས་ཡིན་ན་རེད། ད་ར་ཤི་ཡའི་གཞུང་གི་དེ་རེད། ད་ང་ཚོ་ལས་ཁུངས་གལ་ཆེ་ན་ཁི་རི་མི་ལིན་ལབ་ནི་རེད་བ། འོ་ད་དེ་ཞེ་པོ་ཞིག་གང་ལྟར་སྲུང་སྐྱོབ་བྱས་བསྡད་ལ། ད་དཔེར་ན་ཆ་བཞག་ན་ཁ་སང་དེ་བ་ད་ལྟ་ར་ཤི་ཡའི་དེ་འདྲ་གི་ད་ང་ཚོ་མེ་ཤུགས་འཕུར་མདའ་གཏོར་སྐྱོན་བཏང་ཡ་ཡིན་ན་རེད། ཡང་མིན་ད་ལྟ་ང་ཚོ་མཚོན་ཆ་བཀག་སྡོམ་བྱེད་མཁན་དེ་རེད། ར་ཤི་ཡའི་ཟེར་རྒྱུ་དེ་རེད། S-400ལབ་མཁན། S-300ལབ་མཁན་དེ་རེད་ཡོད་བ། འོ་དེ་འདྲ་མང་པོ་ཞེ་པོ་ཞིག་ཁ་སང་དེ་བ་ད་ལྟ་ད་དེ་མོ་སི་ཀོ་ཚང་མ་མཐའ་སྐོར་བྱས་ལ། ད་དུང་མོ་སི་ཀོ་ཙམ་མ་ཡིན་པ་ད་ཁ་ས་དེ་ཁི་རི་མི་ལིན་ལབ་མཁན་ཚང་མ་མཐའ་སྐོར་ལ་རེད་བ། འོ་དེ་འདྲའི་དུས་ཚོད་སྐབས་སུ་ཨ་ནི་དེ་འདྲ་ཞིག་གང་ལྟར་ཡུཀ་རེན་གྱི་ནས་དེ་འདྲའི་ལྐུགས་པ་འུ་ཚོ་ཞིག་ཏུ་ཁོ་མ་ལ་ད་གའི་ཕེ་ཕེ་འབྲས་བུ་འགྲོ་གན་དེ་མེད་རྒྱུ་ལ་དེ་འདྲ་གི་ད་ག་ལ་ད་ལས་ཀ་དེ་མ་ཆོ་མི་རྒྱུ་དེ་ལ་ཞིག་ཏུ་ཁོ་མ་རེད་ལབ་ནས་དེ་འདྲ་གི་ད་དེ་ས་ལ་ཡང་བསམ་ཚུལ་ཅིག་ཡོང་དེ་ཡོད་རེད་བ། ཨ་ནི་ད་དེ་མཉམ་ད་དེ་ས་ལ་ཡང་ཁ་ཤས་ཀྱི་ངོས་ནས་ད་ཡུཀ་རེན་གྱི་གཏོར་སྲིད་ཀྱི་རེད་ལབ་ནས་དེ་ཁོ་ལ་ད་རྒྱུ་མཚན་ཚང་མ་གཅིག་ཙམ་མ་ད་སྤྲད་ཡོད་མ། ད་དེ་ག་རེ་སྤྲད་ལབ་ན་ཨ་ནི་ད་དེ་ས་ལ་ད་ཡུཀ་རེན་གྱི་ངོས་ནས་ཕར་ར་ཤི་ཡ་ལ་ཏིས་ད། ར་ཤི་ཡའི་ལའོ་རེམ་དང་ར་ཤི་ཡའི་སྲིད་འཛིན་པུ་ཏིན་ལ་ཏིག་ཉེན་བརྡ་བཟོ་ར་དང་ཡང་མ་སྡིགས་ར་བཟོ་ར་ཞིག་སྤྲད་ཀྱི་ཡོད་རེད། ད་འདི་ག་རེ་སྤྲད་ལབ་ན་ཨ་ནི་ད་རྡོག་རྡོག་གང་ལྟར་པུ་ཏིན་གྱི་ངོས་ནས་འདྲ་མ་འདྲ་བྱེད་རོགས་དང་ཡང་མ་པུ་ཏིན་གྱི་ངོས་ནས་ད་ཡུཀ་རེན་ལ་ཚུར་དཀའ་ངལ་ཞེ་པོ་སྤྲད་ཡོད་ན་ཨ་ནི་ང་ཚོ་གི་ངོས་ནས་ཁྱེད་རང་ཡང་སེལ་ཐུབ་པའི་ནུས་པ་ཡོད། ད་རྡོག་རྡོག་བཤད་ཡོད་ན་ཨ་ནི་ར་ཤི་ཡའི་སྲིད་འཛིན་པུ་ཏིན་ཁྱེད་ག་པར་འགྲོ་ན་དེ་གང་ལྟར་དེ་རུ་ཏག་ཏག་ང་ཚོ་གི་མཚོན་ཆ་ཞིག་ཞུ་ཐུབ་པའི་ཡིན་ན་ཡང་མ་ང་ཚོ་དེ་རུ་ཏག་ཏག་གི་ཡོང་བྱས་ཁྱེད་སེལ་ཐུབ་པའི་དེ་འདྲ་གི་ནུས་པ་བཟོ་ར་ཞིག་ཡོད། རྡོག་རྡོག་དེ་འདྲ་གི་རྣམ་འགྱུར་བསྟན་ཞིག་ཡང་མདང་དགོང་དུ་ཡང་བྱེད་སྲིད་ཀྱི་རེད་ལབ་ནས་དེ་འདྲ་གི་བསམ་ཚུལ་ཞིག་ནས་ཡོང་གི་ཡོད་རེད་དེ། ཡིན་ན་འདི་ཞེ་དྲག་ཞེ་དྲག་ཅིག་ག་ལ་རྒྱུ་མཚན་དང་མ་སོང་ན་ཁོ་ཕེ་ད་ཁ་ལོ་ད་ཏག་ཏག་འདྲ་ཞིག་གས་མཐོང་གི་མི་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ག་རེ་ཡིན་ན་མ་ན་གང་ལྟར་ད་ད་ལྟའི་ཆ་ལ་གང་ལྟར་བསམ་ཚུལ་དེ་འདྲ་གང་ལྟར་འདྲ་མ་འདྲ་མང་པོ་ཞེ་པོ་ཅིག་སླེབས་ཅིག་ཆགས་བསྡད་འདུག་བ། ཨ་ནི་ད་དེ་ཉིན་དེ་རིང་ང་ཚོ་གལ་ཆེ་བོ་ཞིག་ག་རེ་བྱེད་ལབ་ན་ཨ་ནི་ད་ད་ལྟའི་ཆ་ལ་བསམ་ཚུལ་ལོགས་ཀ་ཅིག་ག་རེ་ལབ་ཟེར་ན་ཨ་ནི་ད་མདང་དགོང་ད་མདང་དགོང་དེ་འདྲ། ད་ལྟ་ར་ཤི་ཡའི་ནང་ལ་དེ་འདྲ་གི་པུ་ཏིན་བསད་ཀྱི་དེ་འདྲ་གི་ཐབས་ཤེས་བྱས་ཡིན་ན་ཡང་མིན་དེ་འདྲ་པུ་ཏིན་ག་ལ་ལྐོག་གསོད་དང་དེ་འདྲའི་གནས་ཚུལ་བྱུང་ཡོད་རེད་བ། འོ་དེའི་གནས་ཚུལ་དེ་རྡོག་རྡོག་བཤད་ན་ར་ཤི་ཡ་ཁོ་རང་གི་ངོས་ནས་ད་ག་ས་ད་ཁ་ལོ་ད་ཁོ་རང་ཚོ་རང་གི་དམིགས་ཡུལ་ཅིག་ལ་བཟུང་བྱས་དེ་བྱས་ཡོད་རེད་ད། ད་དེ་དམིགས་ཡུལ་བཟུང་གི་རྒྱུ་མཚན་ག་ལབ་ན་ཨ་ནི་ད་ད་ལྟའི་ཆ་ལ་གང་ལྟར་ད་ཕེ་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་དེའི་ནང་ལ་ར་ཤི་ཡ་ལ་གང་ལྟར་རྒྱལ་ཁ་ཞིག་ཐོབ་རོགས་བྱེད་ཀྱི་ཡོད་མ་རེད། ད་གང་ལྟར་ད་རུང་རྒྱལ་ཁ་ཐོབ་པའི་ཚབ་ལ་དཀའ་ངལ་ཞེ་པོ་ཞིག་འཕྲད་བསྡད་ཡོད་རེད་བ། འོ་དེ་འདྲའི་སྐབས་སུ་ཨ་ནི་ར་ཤི་ཡའི་ངོས་ནས་ཚུར་ཡུཀ་རེན་ལ་གང་ལྟར་ཤུགས་ཆེ་བོ་ཞེ་པོ་ཞིག་བཏང་ནས་ཡང་མིན་ན་མཚོན་ཆ་དང་མ་སོང་ན་ཞེད་སྣང་ཚ་བོ་ཞེ་པོ་ཞིག་གང་ལྟར་བེད་སྤྱོད་བྱེད་ཀྱི་ཆེད་དུ་ཨ་ནི་ད་མདང་དགོང་དེ་ད་ལྐོག་གསོད་བཏང་ད་ག་གནས་ཚུལ་རྫུན་མ་བཟོ་ཡི་ལ། ད་རྡོག་རྡོག་བཤད་ན་ཨ་ནི་རྦད་དེ་ད་ཡུཀ་རེན་གྱི་ངོས་ནས་རྦད་དེ་ད་ཁོང་ཚོ་གི་གནས་ཚུལ་ཚབས་ཆེ་བོ་རྦད་དེ་ང་ཚོའི་སྲིད་འཛིན་ཡང་སྲིད་ཀ་སླེབས་འདུག་ཟེར་བ། འོ་དེ་ཚོ་སྐབས་སུ་ད་ང་ཚོ་ངོས་ནས་ཅིག་མ་བྱས་ན་འགྲིག་གི་མི་འདུག་ལབ་ནས་རྡོག་རྡོག་གང་ལྟར་འུ་ཐུག་ཐོག་གི་དེ་འདྲའི་སྐད་ཆ་འདྲ་བོ་རྒྱུ་མཚན་སོགས་ཅིག་སྤྲད་ཡས་ཆེད་དུ་ཨ་ནི་ད་དེ་འདྲ་བྱེད་ཀྱི་ལབ་རེད་བ། ཨ་ནི་ད་དེ་བྱེད་ཀྱི་ཡོད་ད་གང་ལྟར་དེ་འདྲ་གི་ག་ལབ་ད་ ང་ཚོ་རྒྱུ་མཚན་སོགས་ད་ག་འདྲ་ལབ་ན། ཨ་ནི་ད་ད་ལྟ་མདང་དགོང་དེ་ད་པུ་ཏིན་ལྐོག་གསོད་བཏང་ཡ་ཙམ་མ་ཡིན་པ། ཨ་ནི་ད་གང་ལྟར་ཁ་སང་གི་བདུན་ཕྲག་ད་གང་ལྟར་ད་མདང་དགོང་དེ་ད་གང་ལྟར་ད་ལན་གྱི་བདུན་ཕྲག་དེ་གི་ནང་ལ་ཨ་ནི་གནས་ཚུལ་དེ་དང་འདྲ་བོ་རྒྱུ་མང་པོ་ཞེ་པོ་ཞིག་ད་གང་ལྟར་ཕི་ནང་བྱུང་ཡོད། དཔེར་ན་ཆ་བཞག་ན་ཁ་སང་ཐོག་དང་པོ་ཐོག་ད་ལྟ་ག་རེ་ཟེར། ད་ལྟ་སྔོན་མ་2014་ལ་ད་ལྟ་ར་ཤི་ཡའི་ངོས་ནས་ཟེར་རྒྱུ་དེ་ཡུཀ་རེན་གྱི་ས་ཁུལ་དེ་ཁྲི་མི་ཡའི་ནང་ལ་ཡོད་རྒྱུ་དེ་ར་ཤི་ཡའི་སྣུམ་ཁང་ཞིག་ལ་གཏོར་སྐྱོན་ཤུགས་ཆེ་བོ་ཞིག་ཐེབས་སོང་བ། གཏོར་སྐྱོན་ཐེབས་པ་ཙམ་མ་དེའི་ནང་ནས་མེ་འདྲ་བོ་དང་དུ་བ་ཞེ་པོ་འཐེན། དེ་འདྲ་གི་དཀའ་ངལ་ཞིག་འཕྲད་སོང་། དེ་ད་ལྟ་ཡུཀ་རེན་གྱིས་གཏོར་བ་རེད་ལབ་མཁན་དེ་འདྲ་གི་རྙོག་དྲ་བྱུང་སོང་བ། ཨ་ནི་དེའི་རྗེས་ད་ག་རང་ལ་ཨ་ནི་ཁ་སང་དུ་བ་རང་ད་ལྟ་ར་ཤི་ཡ་དང་ཡུཀ་རེན་གྱི་ས་མཚམས་དེ་གི་ནང་ལ་ཨ་ནི་ཡང་དེ་ར་ཤི་ཡའི་དེ་འདྲ་གི་ད་ང་ཚོ་མེ་འཁོར་ལ་ཡང་དེ་ཊེན་ཅིག་ལ་གཏོར་སྐྱོན་ཐེབས་སོང་བ་རེད་བ། ཨ་ནི་དེའི་མེ་འཁོར་གཏོར་སྐྱོན་ཐེབས་ལ་ཐེངས་མ་གཅིག་ཙམ་མ་ཡིན་པ་ཐེངས་མ་གཉིས་ཐེབས་པ་རེད། གཅིག་གཟའ་ཟླ་བ་ཉིན་དེ་ལ་གཏོར་སྐྱོན་བཏང་། གཅིག་ད་ལྟ་གཟའ་མིག་དམར་དང་གཏོར་སྐྱོན་བཏང་བ། ཨ་ནི་འདི་གཏོར་སྐྱོན་བཏང་མཁན་དེ་ད་ལྟ་ར་ཤི་ཡའི་ངོས་ནས་ཡུཀ་རེན་རེད་ལབ་ཀྱི་ཡོད། དེ་ཡིན་ན་ཡུཀ་རེན་གྱི་ངོས་ནས་ད་དེའི་སྒང་ལ་ཁས་ལེན་བཟོ་ཡང་གལ་བྱེད་ཀྱི་ཡོད་མ་རེད་ལ། ཡང་དེ་ང་ཚོ་མིན་ཡང་ད་དུང་གལ་གང་ལྟར་ལབ་ཀྱི་ཡོད་མ་རེད་བ། འོ་དེ་ཚོ་ཤུགས་ལ་གང་ལྟར་ད་ཁ་སང་གི་འདི་འདྲ་དང་ད་ལན་གྱི་འདི་འདྲ་དེ་ནང་ལ་གནས་ཚུལ་ཁྱད་མཚར་མང་པོ་ཞེ་པོ་ཞིག་ཡོང་བསྡད་ཀྱི་ཡོད་རེད། ཨ་ནི་དམིགས་སུ་བཀར་གྱི་དེ་གནས་ཚུལ་དེ་མང་ཆེ་བ་ར་ཤི་ཡའི་ས་མཚམས་ནས་ཡོང་བསྡད་ཡོད་རེད། ཨ་ནི་དཔེར་ན་ཆ་བཞག་ན་ད་དེ་རིང་དུ་བར་ཡང་ད་ལྟ་ར་ཤི་ཡའི་དེ་རིགས་ཡང་ས་མཚམས་ཅིག་ནང་ལ་ཡང་དེ་ར་ཤི་ཡའི་སྣུམ་ཁང་ཅིག་ལ་མགོ་རུ་ཡང་གཏོར་སྐྱོན་ཐེབས་པའི་དེ་རིགས་ཀྱི་ད་གནས་ཚུལ་ཡོང་བསྡད་ཡོད་རེད། དཔེར་ན་ཕའི་ཡང་དུ་བ་སོགས་དང་མེ་མང་པོ་ཞེ་པོ་ཞིག་གང་ལྟར་འབར་བསྡད་ཡོང་བསྡད་རེད་བ། འོ་དེ་ཚོ་ཤུགས་ལ་ད་གང་ལྟར་ད་ལྟའི་ཆར་ད་ལྟ་ར་ཤི་ཡའི་གང་ལྟར་ས་མཚམས་ནང་ལ་ད་གང་ལྟར་གཏོར་སྐྱོན་བཏང་ཡ་དེ་ད་མང་རུ་འགྲོ་བས། ཨ་ནི་གཏོར་སྐྱོན་བཏང་ཡ་དེ་ག་དུས་ཞེད་སྣང་ཚ་རུ་འགྲོ་གི་ཡོད་ས་ཅིག་ཡོང་བསྡད་འདུག་ཨ་ནི་གཏོར་སྐྱོན་བཏང་ཡ་ཚང་མ་གང་ལྟར་ཡུཀ་རེན་གྱིས་བྱས་པ་རེད། གང་ལྟར་ར་ཤི་ཡས་གང་ལྟར་ཁག་དཀྲི་བྱེད་ཀྱི་ཡོད་རེད་བ། ཨ་ནི་དེ་གང་ལྟར་སྤྱིར་བཏང་འཛམ་གླིང་རྒྱལ་སྤྱིའི་གི་མི་མང་གིས་ལྟ་བ་ན་དེ་ཡུཀ་རེན་གྱིས་བྱས་པའི་བཟོ་འདྲ་ཅིག་ཡོད་རེད་བ། ད་ད་ལྟའི་ཆ་ལ་ད་ལྟ་ཕར་ར་ཤི་ཡ་ལ་གཏོར་སྐྱོན་བཏང་མཁན་དེ་ཡུཀ་རེན་མ་གཏོགས་ཅིག་ད་གཞན་མ་ཁག་པོ་རེད་བ། ད་སྤྱིར་བཏང་ད་ལྟ་ནེ་ཊོ་གི་ངོས་ནས་དེ་འདྲ་ཡུཀ་རེན་གྱི་རྒྱབ་ལོགས་ལ་ཡོང་རྗེས་རོགས་པ་སོགས་བྱས་དུས་ཕར་གཏོར་སྐྱོན་བཏང་སྲིད་དེ་ཡིན་ན་དེ་འདྲ་བྱེད་ཁག་པོ་རེད་བ། འོ་དེ་འདྲ་སོང་ཙང་ད་རྡོག་རྡོག་གི་སྐད་ཆ་ག་རེ་བཤད་ལབ་ན། ཨ་ནི་ད་ད་ལྟ་ཁ་སང་གི་འདི་འདྲ་དང་ད་ལན་གྱི་འདི་འདྲ་དེ་ནང་ལ་ཨ་ནི་གནས་ཚུལ་ཁྱད་མཚར་མང་པོ་ཞེ་པོ་བྱུང་བསྡད་རེད་བ། འོ་དེ་གནས་ཚུལ་ཁྱད་མཚར་ཚང་མ་གང་ལྟར་ར་ཤི་ཡས་གང་ལྟར་ད་ག་ལ་ང་ཚོ་ད་དེ་ཁ་གཡོག་ས་རང་ཅིག་ལ་ཟེར་རྗེས་ཨ་ནི་ཚུར་ཡུཀ་རེན་ལ་ད་གཏོར་སྐྱོན་ཞེད་སྣང་ཚ་པོ་བཏང་། ཡང་མིན་ན་ཡུཀ་རེན་ལ་དེ་མཚོན་ཆ་ཞེད་སྣང་ཚ་པོ་དེ་རིགས་བེད་སྤྱོད་བྱེད་ཡས་ཀྱི་ཉེན་ཁ་ཞིག་ཡོད་རེད་ཟེར། ད་ད་ལྟའི་ཆར་ད་ལྟ་གནས་ཚུལ་ཡོད་ཤེས་པ་དེ་ད་འགྲེལ་བཤད་དེ་འདྲ་ཞིག་རྒྱག་གི་རེད་བ། ཨ་ནི་དམིགས་སུ་ད་དེ་ཡོང་དེ་འདྲ་ཞིག་བྱེད་ཡས་ཉེན་ཁ་ཡོད་པའི་ད་གནད་འགག་ཞིག་ག་ཐུག་ལབ་ན། ཨ་ནི་ད་ད་ལྟ་གི་དུས་ཚོད་དེ་ལ་ཡུཀ་རེན་གྱི་ངོས་ནས་ཕར་ར་ཤི་ཡ་ལ་ཤུགས་ཆེ་བོ་འཛིང་ཡས་ཀྱི་ད་དུས་ཚོད་དེ་སླེབས་ཡོང་གི་རེད་བ། ད་འདི་དཔེར་ན་ཡུཀ་རེན་གྱིས་གང་མགྱོགས་མགྱོགས་འགོ་བཙུགས་ཡིན་ལབ་རེད་བ། དཔེར་ན་ཆ་བཞག་ན་མདང་དགོང་ཐོག་རེད། ད་ད་ཧྥིན་ལན་ནང་ལ་ད་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་གིས་སྐད་ཆ་ག་རེ་བཤད་ལབ་ན། ཨ་ནི་ད་ལྟའི་ཆར་ད་ང་ཚོ་གྲ་སྒྲིག་གཙང་མ་གཙང་རྐྱང་ཡིན་ལབ། ད་ཕར་ཤུགས་ཆེ་བོ་འཛིང་ཡས་རེད་བ། ཨ་ནི་ད་དེ་འཛིང་ཡས་དེ་ཡང་རྦད་དེ་གྲ་སྒྲིག་གཙང་མ་གཙང་རྐྱང་ཡིན་པ་ཙམ་མ་ད་གང་མགྱོགས་མགྱོགས་ཡིན་ལབ་རེད་བ། འོ་དེ་ཚོ་ཤུགས་ལ་ད་གང་ལྟར་ད་ལྟའི་ཆར་གང་ལྟར་ཡུཀ་རེན་གྱི་ནས་གྲ་སྒྲིག་ཞེ་པོ་ཅིག་གང་ལྟར་བྱེད་བསྡད་ཡོད་རེད། ཨ་ནི་དེའི་གྲ་སྒྲིག་དེ་ག་ཚོད་ཞེད་སྣང་ཚ་པོ་ཡོད་མེད་དེ་ད་ད་ལྟའི་ཆར་ལ་ད་ལྟ་ཧ་གོ་ཡ་ཡོད་མ་རེད་བ། ད་སྤྱིར་བཏང་དེའི་སྒང་ལ་ད་ལྟ་ར་ཤི་ཡའི་ངོས་ནས་ཉམས་ཞིབ་དང་གསང་བའི་ཐོག་ནས་རྦད་དེ་ད་ཕར་བརྟག་དཔྱད་མང་པོ་བྱས་ཡ་དེ་ཡིན་ན་ངའི་གནས་ཚུལ་གྱི་ད་དེ་ག་ཚོད་ཞེད་སྣང་ཚ་པོ་ད་ལྟའི་ཆར་ལ་མགོ་ཚོས་མ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ར་ཤི་ཡ་ལ་འཇིགས་སྣང་དང་ཁོ་ཞེད་སྣང་ཞིག་རང་བཞིན་ཡོང་བསྡད་རེད་བ། འོ་དེ་ཚོ་ཚང་མ་ལ་བརྟེན་རྗེས་ཨ་ནི་ད་ད་ལྟའི་ཆར་ལ་ར་ཤི་ཡའི་ངོས་ནས་གང་ལྟར་ཡུཀ་རེན་གྱི་ཤུགས་ཆེ་དུ་མ་འཛིང་གི་སྔོན་ལ་ཚུར་ཡུཀ་རེན་ལ་དཀའ་ངལ་ཞེ་པོ་ཞིག་སྤྲད་ཡས་གང་ལྟར་འཆར་གཞི་བཏིང་གི་ཡོད་ལབ་མཁན་དེ་འདྲའི་གི་ད་ད་ལྟའི་ཆར་ལ་ཡང་འགྲེལ་བཤད་རྒྱག་མཁན་ཞིག་ཡོང་བསྡད་འདུག་བ། ཨ་ནི་ད་དེ་མཉམ་ད་ལྟའི་ཆར་ལ་ད་ལྟ་གནས་ཚུལ་དབྱེ་ཞིབ་པ་ཁ་ཤས་སྐད་ཆ་ག་རེ་བཤད་ལབ་ན། ཨ་ནི་ད་ལྟ་མདང་དགོང་དུ་ཕེབས་ཏེ་ད་ལྟ་པུ་ཏིན་ལ་ལྐོག་གསོད་བཏང་ཡ་དེའི་གནས་ཚུལ་དེ་ཚོ་གང་ལྟར་ར་ཤི་ཡས་བཟོས་པ་ཙམ་མ་ཟད། ཨ་ནི་དེ་བཟོ་དགོས་དམིགས་ཡུལ་གཅིག་ད་ལྟ་ཡང་ཕྱིའི་རྒྱལ་ཁབ་ཀྱི་དེར་ལྟ་ཡ་དང་ཨ་ནི་ཡུཀ་རེན་ལ་ཕར་ཁག་དཀྲི་བྱས་ཙམ་མ་ཡིན་པ། ཨ་ནི་ར་ཤི་ཡའི་མི་མང་གི་ཡང་སེམས་དེ་བཀུག་ཡ་ཆེད་དུ་ཡང་དེ་འདྲ་འདྲ་བོ་བྱེད་ཀྱི་ཡོད་རེད་དོ། དེ་ད་ལྟའི་ཆར་དེ་འདྲ་གི་ད་བསམ་ཚུལ་སླེབས་ཀྱི་ཡོད་རེད་བ། ད་དེ་ཡང་ར་ཤི་ཡའི་མི་མང་སེམས་བཀུག་ཡ་ཆེད་དུ་རྡོག་རྡོག་ག་རེ་ལབ་ཟེར་ན། ཨ་ནི་ད་དེ་ད་ལྟ་སྤྱི་ཟླ་5་པ་གི་ཚེས་9་དེ་ནང་ལ་ད་གང་ལྟར་ར་ཤི་ཡའི་ནང་ལ་དུས་ཆེན་གལ་ཆེ་བ་ཞེ་པོ་ཞིག་སླེབས་ཡོད་རེད། ད་དེ་དུས་ཆེན་དེ་ག་རེ་ལབ་ན། ཨ་ནི་ད་ད་ལྟ་སྔོན་མ་ད་ལྟ་དམག་ཆེན་གཉིས་པ་གི་སྐབས་སུ་ཨ་ནི་ད་ལྟ་ཨུ་རུ་སུ་དང་ཨ་ནི་འཇར་མ་ནི་ག་ལ་ད་གང་ལྟར་དེ་སྐབས་འཇར་མ་ནི་ལ་སྐབས་དེ་ཧི་ཏི་ལར་རེད་བ། ཨ་ནི་ཧི་ཏི་ལར་གཉིས་ཀ་ལ་དམག་རྒྱག་སྐབས་སུ་དེའི་སྐབས་སུ་མཐའ་མ་དེ་དམག་དེ་ཨུ་རུ་སུ་ཐོབ་རེད་བ། འོ་དེ་འདྲ་གི་ད་དམག་ཆེན་གཉིས་པ་རྒྱལ་ཁ་ཐོབ་རྒྱུ་དེ་འདྲ་གི་དུས་དྲན་གལ་ཆེ་བོ་ཞིག་སྤྱི་ཟླ་5་པ་གི་ཚེས་9་དེ་སླེབས་ཡོད་རེད་བ། འོ་དེ་གི་ཉིན་དེ་ལ་ད་པུ་ཏིན་ཁོ་རང་ཡང་ད་དེ་གང་ལྟར་མཛད་སྒོ་དེ་ལ་གང་ལྟར་ད་སླེབས་ཡིན་པའི་སྐད་ཆ་བཤད་རེད་བ། ཨ་ནི་སླེབས་ཡོད་ཉིན་དེ་ལ་ཡང་པུ་ཏིན་གྱིས་ནི་དེ་ད་ཕར་མི་མང་ལ་འགྲེལ་བཤད་བཟོ་འདྲ་རྒྱག་ག་ཡིན་ན་རེད། ཡང་ད་འགྲེལ་བཤད་ཙམ་མ་ཡིན་པ་ཨ་ནི་ཡང་དེ་གི་ཉིན་ལ་གང་ལྟར་མི་མང་ལ་སེམས་ཤུགས་སྤར་ཡས་བཟོ་འདྲ། ཡང་མིན་ན་དམག་མི་ཞིག་ཡ་དང་བླངས་འདི་བ་ནས་ཡང་དང་བླངས་གང་མང་འདི་ཐུབ་ཡས་ཀྱི་ཆེད་དུ་ཨ་ནི་ད་ལྟའི་ཆ་ལ་གང་ལྟར་དེ་འདྲ་བྱས་པ་རེད་ལབ་མཁན་དེ་འདྲ་ཅིག་ཆེད་དུ་ཡང་བྱེད་ཀྱི་ཡོད་མདོག་མདོག་གང་ལྟར་ད་ལྟའི་ཆ་ལ་ད་དེ་འདྲ་ག་ལོ་ད་འགྲེལ་བཤད་འདྲ་མ་འདྲ་མང་པོ་ཞེ་པོ་ཞིག་གང་ལྟར་ཅིག་ཡོང་བསྡད་འདུག་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ན་མ་ན་གང་ལྟར་ད་ལྟའི་ཆ་ལ་ད་མདང་དགོང་དེ་ད་དེ་ལྐོག་གསོད་བཏང་ཡ་དེ་སྒང་ལ་ད་བསམ་ཚུལ་འདྲ་མ་འདྲ་མང་པོ་ཞེ་པོ་ཞིག་སླེབས་བསྡད་ཀྱི་ཡོད་རེད་བ། ཨ་ནི་ད་དེ་མཉམ་དུ་གང་ལྟར་ད་ལྟའི་ཆ་ལ་ད་ང་རང་གི་ད་བསམ་ཚུལ་ག་རེ་འདུག་ལབ་ན། ད་དེ་ད་ལྟ་ཁ་ཤས་སྐད་ཆ་ག་རེ་བཤད་ལབ་ན། ཨ་ནི་གལ་སྲིད་ཡུཀ་རེན་གྱིས་པུ་ཏིན་བསད་ཐུབ་པ་ཡིན་ན་ཨ་ནི་དམག་མཚམས་དེ་བཞག་ཐུབ་ཀྱི་རེད་ལབ་མཁན་དེ་འདྲས་ཀྱི་བསམ་ཚུལ་སླེབས་ཀྱི་ཡོད། ད་དོ་ཤོད་ནས་ད་ལྟའི་ཆ་ལ་གང་ལྟར་ཕར་ད་ལྟ་ར་ཤི་ཡའི་ངོས་ནས་ཚུར་ཡུཀ་རེན་ལ་དམག་རྒྱག་ཡ་དེ་འགོ་ཁྲིད་མཁན་དང་ཨ་ནི་རྦད་དེ་ཕར་ནང་ལ་གང་ལྟར་ད་དམག་དེ་ག་འདྲ་འགྲོ་གི་ཡོད་མེད་ལ་ད་འགན་ཤུགས་ཆེ་ཤོས་ད་ལྟའི་ཆ་ལ་པུ་ཏིན་འཁུར་གྱི་ཡོད་རེད་བ། འོ་དེ་འདྲའི་དཀྱིལ་མ་ཞིག་ཧོབ་དེ་པུ་ཏིན་བསད་པ་ན་ཨ་ནི་དམག་མཚམས་བཞག་གི་རེད་དོ་དེ་འདྲས་ཀྱི་ད་བསམ་ཚུལ་སླེབས་བསྡད་རེད་བ། ད་ཡིན་ནའི་དེའི་བསམ་ཚུལ་དེ་གང་ལྟར་འགྲིག་གི་ཡིན་ན་མིན་ན་ཡང་གང་ལྟར་ད་ལྟའི་ཆ་ལ་ད་ང་རང་གི་བསམ་ཚུལ་གལ་ཆེ་བ་ག་རེ་མཐོང་འདུག་ལབ་ན། ཨ་ནི་ད་ལྟའི་ཆ་ལ་ད་ཡུཀ་རེན་གྱི་ངོས་ནས་ཕར་ར་ཤི་ཡ་ལ་ཤུགས་ཆེ་བོ་འཛིང་ཡས་དེ་གི་ད་ཕར་ཁ་ལོ་ད་ ཡུཀ་རེན་གྱི་དམག་མི་གི་སྙིང་སྟོབས་ཡིན་ནའང་རེད། ཡང་མིན་ན་ཡུཀ་རེན་གྱི་མི་མང་གི་སྙིང་སྟོབས། ཡང་མིན་ན་མི་མང་དང་དེ་ལྟར་དམག་མི་གཉིས་ཀྱི་གང་ལྟར་ག་ལ་ང་ཚོ་ཡི་ད་མུ་མཐུད་འཛིང་ཐུབ་པའི་དེ་འདྲ་གི་ངར་ཤུགས་ཅིག་ཡོད་རེད་བ། འོ་དེའི་ངར་ཤུགས་དེ་ད་ལྟའི་ཆ་རྡོག་རྡོག་བཤད་ན་མི་གཅིག་གི་ལག་པ་ན་ཟིན་རྒྱུ་ར་ཆགས་ཀྱི་ཡོད། ད་རྡོག་རྡོག་བཤད་ན་འདི་ཛེ་ལན་སི་ཀི་གིས་ད་གང་ལྟར་ཕེབས་ཏེ་བཟུང་བསྡད་རྒྱུ་ར་ཆགས་བསྡད་ཀྱི་ཡོད། ད་རྡོག་རྡོག་བཤད་ན་ཛེ་ལན་སི་ཀི་གི་ངོས་ནས་ད་གང་ལྟར་ཁོ་རང་ཚང་མ་ཀླད་སྟོང་བྱས་པའི་བཟོ་འདྲ་ཡིན་ན་རེད། ཡང་མིན་ན་གང་ལྟར་ཁོ་གི་ངོས་ནས་ད་ཕེབས་ད་དེ་མུ་མཐུད་དམག་རྒྱག་ཡ་ལ་དེ་འདྲ་གི་ད་འཆར་གཞི་བཏིང་ནས་བཟོ་འདྲ་ཡིན་ན། ཡང་མིན་ན་དེའི་སྒང་ལ་གང་ལྟར་ཁོ་རང་གི་ད་དེ་ལས་འགུལ་རབ་དང་རིམ་པ་མང་པོ་ཞིག་སྤེལ་བསྡད་ཡོད་རེད་བ། འོ་དེ་ཚོ་ཚང་མ་ལ་བརྟེན་བྱས་ཨ་ནི་ད་གང་ལྟར་ཡུཀ་རེན་གྱི་ངོས་ནས་གང་ལྟར་ད་རྦད་དེ་གང་ལྟར་ཕར་ར་ཤི་ཡ་ལ་ཁས་ལེན་ཤུགས་ཆེ་ཐག་ཆོད་ཞིག་སློག་ཐུབ་ཀྱི་རེད་བ། འོ་དེ་འདྲའི་སྐབས་སུ་ཨ་ནི་གལ་སྲིད་ར་ཤི་ཡའི་ངོས་ནས་ཛེ་ལན་སི་ཀི་དེ་གཅིག་གློ་བུར་དུ་བསད་ཐུབ་པ་ཡིན་ན། ཨ་ནི་ཡུཀ་རེན་ནང་ལ་ད་གང་ལྟར་རྙོག་དྲ་ཞེ་པོ་སླེབས་ཡ། རྙོག་དྲ་སླེབས་ཙམ་མ་ཟད་གང་ལྟར་ཡུཀ་རེན་ནང་ལ་ད་ཟ་ལིང་བ་ལིང་ཆགས་ཡ་དེ་ཉེན་ཁ་100%ངས་མཐོང་བསྡད་འདུག་བ། འོ་དེ་འདྲ་སོང་ཙང་ད་ད་ལྟའི་ཆ་ལ་གང་ལྟར་ཡུཀ་རེན་གྱི་ངོས་ནས་གང་ལྟར་ད་ར་ཤི་ཡའི་ངོས་ནས་100%དེ་འདྲ་གི་ཡང་ཕལ་ཆེར་འཆར་གཞི་བཟོ་ཅིག་བཏིང་གི་མེད་ར་བསམ་འདུག་གང་ལྟར་ཛེ་ལན་སི་ཀི་ཡིས་དེ་འདྲ་གི་ཐབས་ཤེས་བྱེད་དུས་ད་པུ་ཏིན་ལ་དེ་འདྲ་གི་ད་ལྐོག་གསོད་བཏང་དེ་འདྲ་གི་ད་ཁོ་ཚོ་གནས་ཚུལ་རྫུན་མ་འདྲ་ཅིག་བཟོ་གི་མེད་རེད་བསམ། དེ་འདྲ་ད་གང་ལྟར་ང་རང་གི་ཅིག་ཁ་ལོ་ད་བསམ་ཚུལ་ཞིག་སླེབས་བསྡད་འདུག་ཨ་ནི་དམིགས་སུ་བཀར་གྱི་ད་ནི་སྔོན་ལ་བཤད་པ་ནང་ལྟར་གྱི་ཨ་ནི་ད་ད་ལྟའི་ཆ་ད་ལྟ་ཡུཀ་རེན་གྱི་མི་མང་དང་ཨ་ནི་དམག་མི་གི་དེ་འདྲ་གི་ད་སྙིང་སྟོབས་དང་ཡང་མིན་ན་དམག་མི་གི་ཁ་ལོ་ང་ཚོ་གི་ད་ངར་ཤུགས་དེ་ག་ད་ཛེ་ལན་སི་ཀི་ཟིན་བསྡད་རྒྱུ་རེད་ལབ་ཡས་ད་དུང་ངས་སྐད་ཆ་ག་རེ་བཤད་ལབ་ན། ད་འདི་ད་ལྟ་ན་ནིང་ད་ལྟ་2022གི་ད་ལྟ་སྤྱི་ཟླ་2པ་གི་ཚེས་24གི་ཉིན་དེ་ལ་ཨ་ནི་ར་ཤི་ཡའི་ངོས་ནས་ཚུར་ཡུཀ་རེན་ལ་ད་བཙན་འཛུལ་བྱས་རེད་བ། ཨ་ནི་བཙན་འཛུལ་བྱས་ཏེ་ག་ད་བས་འདི་ད་ཁ་ལོ་ང་ཚོ་ཡི་མེ་སྒྱོགས་གཞུ་ཡ་རེད། མེ་ཤུགས་འཕུར་མདའ་གཞུ་ཡ་ག་གཏོར་སྐྱོན་ཞེ་པོ་ཞིག་བཏང་རེད་བ། ཨ་ནི་དེ་གི་ཞོགས་པ་དེ་ལ་ཨ་ནི་ཡུཀ་རེན་གྱི་མི་མང་ཨ་ནི་ཡུཀ་རེན་གྱི་དམག་མི་ག་ད་ཁྱོན་ཡོངས་ལ་ད་ག་ད་བས་འདི་འཇིགས་སྣང་དང་ག་ད་ཞེད་སྣང་ཡང་མིན་ན་བས་འདི་ཧང་སང་ཞིག་ཟེར་རེད་བ། ད་དུས་རབས་21ནང་ལ་དེ་རིང་དམག་ཤོར་ཡ་གི་ད་ཉེན་ཁ་ཡོད་མ་རེད་ལབ་ཀྱིན་ལབ་ཀྱིན་ད་དམག་ཤོར་ཚར་བ། འོ་དེ་གི་ཉིན་དེ་ལ་ཨ་ནི་ཡུཀ་རེན་གྱི་མི་མང་དང་ཨ་ནི་ཡུཀ་རེན་གྱི་ད་དམག་མི་གང་ལྟར་ད་ཕྱོགས་ཡོངས་ནས་ཚང་མ་ལ་གང་ལྟར་ད་སེམས་ཤུགས་བཟོ་ར་དང་ཡང་མིན་ན་ད་ཁ་ལོ་དེ་ནུས་པ་དེ་གང་འདྲ་སླེབས་སོང་ལབ་ན། ཨ་ནི་དེ་གི་ཞོགས་ཀ་ད་ག་རང་ཛེ་ལན་སི་ཀི་དང་ཨ་ནི་ཛེ་ལན་སི་ཀི་ཁོ་རང་གི་དེ་རིང་གི་ད་བཀའ་བློན་བཟོ་ར་ཚང་མ་མར་བརྙན་ཐུང་ནང་ལ་འཐེན་རྗེས་ཨ་ནི་ཁོང་ཚོས་སྐད་ཆ་ག་རེ་བཤད་སོང་ལབ་ན། ཨ་ནི་ང་ཚོ་རྩ་བ་ཉིད་ནས་བྲོས་མེད་ད། ང་ཚོ་ད་ལྟ་རྒྱལ་ས་ཀིབ་ན་བསྡད་ཟེར་བ། ཨ་ནི་གང་ལྟར་ང་ཚོ་གི་མ་ཤི་བར་དུ་འཛིང་གི་འདུག་དེ་འདྲ་གི་ཕའི་སྐད་ཆ་བཤད་སོང་ཟེར་བ། འོ་དེ་བཤད་པ་ལ་བལྟས་ཀྱང་ཨ་ནི་ང་ཚོ་ལ་སེམས་ཤུགས་སྤར་ཡ་དང་ང་ཚོ་དཔེ་འདི་ཁ་ལོ་ད་ག་རེ་བྱེད་ན་བྱེད་ག་ད་ཅིག་བྱེད་ཡིན་ན་ནི་དེ་འདྲ་གི་ད་སྙིང་སྟོབས་ཞེ་པོ་ཅིག་སླེབས་སོང་། དེ་འདྲ་གི་འགྲེལ་བཤད་ཅིག་གང་ལྟར་ད་ཁ་སང་དུ་རྒྱབ་དེ་ཡོད་རེད་བ། འོ་དེ་རྒྱབ་པ་ནང་ལྟར་གི་ད་གང་ལྟར་ད་ལྟའི་ཆར་ཛེ་ལན་སི་ཀི་མི་གཅིག་དེ་དཔེ་གལ་ཆེ་ཆགས་དེ་ཡོད། ད་གང་ལྟར་ཛེ་ལན་སི་ཀི་དེ་དཔེ་ཀ་བ་འདྲ་ཆགས་དེ་རེད་བ། འོ་དེ་ཀ་བ་དེ་གཅིག་ཧོབ་དེ་ལ་མེད་པ་ཆགས་པ་ན་ཨ་ནི་ཀ་བ་གཉིས་པ་འདྲ་བ་ཅིག་གང་ལྟར་ཕེ་ཁོ་ཡོང་བའི་ཐབས་ཤེས་བྱས་པ་ན་ཡང་ད་ལམ་སང་ཁག་པོ་ཏིག་རྙོག་དྲ་སླེབས་སོང་རེད་བ། འོ་དེ་འདྲ་སོང་ཙང་ད་ད་ལྟའི་ཆར་ད་ར་ཤི་ཡའི་ངོས་ནས་ད་དེ་འདྲ་འདྲ་བྱེད་ཀྱི་མེད་རེད་བསམ་པའི་ད་དེ་འདྲའི་གང་ལྟར་ང་རང་གི་ཅིག་བསམ་ཚུལ་ཡོང་གི་འདུག་བ། ད་སྤྱིར་བཏང་དེ་ལྟར་ང་ཚོ་ག་རེ་ཟེར་ན་ད་འདི་ཕྱོགས་གཉིས་ཆར་གྱི་ནས་གྲ་སྒྲིག་ད་བྱས་ཡོད། དེ་ལྟར་ང་ཚོ་ཛེ་ལན་སི་ཀི་ལ་ཡང་དེ་འདྲ་གི་ལྐོག་གསོད་ཀྱི་ཉེན་ཁ་ཞིག་སླེབས་བསྡད་ཡོད། ད་ལྟ་པུ་ཏིན་ལ་ལྐོག་གསོད་ཀྱི་ཉེན་ཁ་སླེབས་ཡོད། ད་དཔེར་ན་ཆ་བཞག་ན་ད་ལྟ་ཛེ་ལན་སི་ཀི་ལ་ལྐོག་གསོད་པའི་ཉེན་ཁ་ཐེངས་མ་མང་པོ་བྱུང་སོང་ལ་ནི་པུ་ཏིན་ལ་ཐེངས་མ་མང་པོ་བྱུང་སོང་ལ་བ། འོ་དེ་བྱུང་བ་ནང་ལྟར་གྱི་ད་ལྟ་གང་ལྟར་ད་ལྟའི་ཆ་ད་ལྟ་ཛེ་ལན་སི་ཀི་དང་པུ་ཏིན་ཁོ་རང་གཉིས་མི་སྒེར་ཙམ་མ་ཡིན་པའི་ཁོ་གཉིས་རྒྱབ་ལོགས་ལ་འཆར་གཞི་བཏིང་མཁན་ལ་ཁོ་གཉིས་རྒྱབ་ལོགས་ཐབས་ཤེས་བཏིང་མཁན་མང་པོ་ཡོད་རེད་བ། འོ་ཁོང་ཚོ་ཁེངས་ནས་ད་ལྟ་གྲ་སྒྲིག་ད་བྱེད་ཀྱི་རེད། ག་ཚོད་སྟབས་མ་ལེགས་པ་གནས་ཚུལ་དེ་འདྲ་བྱུང་བ་ན་ནི་ལམ་སང་དེ་ཁོ་ཡི་རྐུབ་བཀྱག་སྒང་མི་ཞིག་གང་ལྟར་ཡོང་གི་རེད་བ། འོ་དེ་འདྲ་ཡོང་གི་གང་ལྟར་ད་གནས་སྟངས་ལ་གཞིགས་བྱས་ཁོ་ཚོ་གྲ་སྒྲིག་ད་བྱེད་ཀྱི་ཡོད། དེ་ན་དེ་བྱས་པ་ནང་ལྟར་གྱི་དེ་ཁག་པོ་ཆགས་དེར་གང་ལྟར་མི་གི་བསམ་བློ་བཏང་སྟངས་དང་ཡང་མིན་ན་མི་གི་གདོང་པ་ཁོ་ན་ལོགས་ཀ་ཆགས་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟའི་ཆ་ལ་གང་ལྟར་ར་ཤི་ཡའི་ངོས་ནས་དེ་འདྲ་འདྲ་བོ་ཅིག་བྱེད་ཀྱི་མི་རེད་བསམ་པའི་ད་ང་རང་གི་བསམ་ཚུལ་ཅིག་ཡོང་བསྡད་རེད་བ། ད་ཡིན་ན་ངའི་གནས་ཚུལ་ད་ང་ཚོ་གནས་ཚུལ་དེ་ག་རེ་ཚབས་ཆེ་བ་འགྲོ་མིན་ད་ང་ཚོ་སང་ཉིན་གནངས་ཉིན་ལྟ་ཡ་ཆགས་བསྡད་འདུག་བ། ཨ་ནི་དམིགས་སུ་བཀར་བྱས་ད་ད་ལྟའི་ཆ་ལ་ད་ལྟ་ང་ཚོ་ནུབ་ཕྱོགས་རྒྱལ་ཁབ་དང་གང་ལྟར་ད་ཨ་རི་དེ་ཚོ་ཚང་མ་གི་ངོས་ནས་ད་གང་ལྟར་དེའི་གནས་ཚུལ་དེ་སྒང་ལ་ཏིས་གང་ལྟར་ད་ཁ་ལོ་ད་བསམ་ཚུལ་རོ་ཤུགས་ཆེ་བོ་ལས་ད་གང་ལྟར་རྡོག་རྡོག་ཤོད་ད་ར་ཤི་ཡའི་ངོས་ནས་དེ་འདྲས་ཀྱི་གང་ལྟར་ད་གནས་ཚུལ་རྫུན་མ་ཟེར་བྱས་ཚུར་ཡུཀ་རེན་གཏོར་སྐྱོན་ཤུགས་ཆེ་བོ་བཏང་སྟེ་ཡང་མིན་ན་ཡུཀ་རེན་ལ་འདྲ་མ་འདྲ་ཆགས་ན་དེ་ཏག་ཏག་བསྡད་ཀྱི་མ་རེད་ལབ་ཀྱི་དེ་འདྲས་གང་ལྟར་ཅིག་ད་ལྟའི་ཆ་ལ་ཅིག་ལབ་བསྡད་འདུག་བ། ད་ནི་ངའི་གནས་ཚུལ་གྱི་ད་གནས་ཚུལ་དེ་ག་ཚོད་ཚབས་ཆེ་བོ་ར་ཡང་གནས་ཚུལ་དེ་ག་ཚོད་ཞེད་སྣང་ཚ་འགྲོ་གི་མིན་ད་ང་ཚོ་སང་ཉིན་གནངས་ཉིན་སུ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་འདུག་བ། འོ་དེ་དེ་བྱས་ད་དེ་ཉིན་དེ་རིང་ད་ལྟ་ང་ཚོ་ག་ཟེར་ན་དེ་ད་པུ་ཏིན་ད་ལྟ་ལྐོག་གསོད་བཏང་ཡ་དང་འབྲེལ་བ་ཅིག་སྐོར་ལ་ད་དེ་རིང་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་བྱས་ད་དེ་ཉིན་ཡང་ད་ལྟ་ང་ཚོ་ར་ཤི་ཡ་དང་ནི་ཡུཀ་རེན་གྱི་དམག་དང་འབྲེལ་བ་ཅིག་སྐོར་ལ་ཡང་ང་ཚོ་གནས་ཚུལ་དེ་ད་གལ་ཆེ་བོ་ཞིག་ག་རེ་གོ་ཚུལ་འདུག་ལབ་ན། ད་དེ་ད་ལྟ་ང་ཚོ་ད་ལན་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ཤོར་ནས་བཟུང་བྱས་ཨ་ནི་གང་ལྟར་ད་ད་ལྟ་རྒྱ་ནག་དང་ད་ལྟ་རྒྱ་གར་གཉིས་དེ་ག་དུས་ཡིན་ན་ག་ད་དཀྱིལ་མ་སུ་ལ་བསྡད་མ་གཏོགས་ཨ་ནི་ཕྱོགས་གཉིས་ཆ་ལ་དེ་འདྲ་གི་ཅིག་རྒྱབ་སྐྱོར་སུ་གལ་བྱེད་ཀྱི་ཡོད་མ་རེད། ད་སྤྱིར་བཏང་ད་ལྟ་རྒྱ་ནག་གིས་ད་ར་ཤི་ཡ་མཉམ་དུ་ཉེ་བོ་སུ་བྱེད་ཀྱི་ཡོད་དེ། ཡིན་ན་གང་ལྟར་ད་འོས་ཤོག་བླུག་ཡས་སུ་ར་དང་ཡང་མིན་ན་རྒྱ་ཕ་ད་ལྟ་ར་ཤི་ཡ་ལ་སྐྱོན་བརྗོད་སུ་ར་དེ་རྩ་བ་ཉིད་ནས་བྱེད་ཀྱི་ཡོད་མ་རེད། ད་གང་ལྟར་ག་དུས་ན་དཀྱིལ་མ་ལ་བསྡད་རོགས་ཅིག་དང་ཡང་མིན་ན་དཔེར་ན་འོས་ཤོག་སུ་ར་བླུག་ཡས་སྐབས་སུ་ག་དུས་ན་འོས་ཤོག་བླུག་གི་མེད་ལབ་ནས་དེ་འདྲའི་གང་ལྟར་ད་གནས་སྟངས་སུ་ར་ཅིག་གང་ལྟར་ཞེ་བོ་ཅིག་གང་ལྟར་ཅིག་ད་ལྟ་བར་བསྡད་རེད་བ། ད་ཡིན་ན་ད་ལྟ་མདང་དགོང་དུ་ཡང་ད་ལྟ་མཉམ་འབྲེལ་རྒྱལ་ཚོགས་ནང་ལ་འགོ་ནས་ཁོང་ཚོ་གིས་དེ་འདྲ་གི་ད་འོས་ཤོག་གལ་ཆེ་བོ་ཞིག་བླུགས་ཡོད། ཨ་ནི་དམིགས་བསལ་དེ་འོས་ཤོག་དེ་ཡང་ད་ལྟ་མཉམ་འབྲེལ་རྒྱལ་ཚོགས་དང་ད་ལྟ་ཡུ་རོབ་སྤྱི་མཐུན་ཚོགས་པ་གཉིས་ཀ་ད་མཉམ་རུབ་ཀྱི་ཐོག་ནས་དེ་འདྲ་གི་བླུགས་རྒྱུ་འོས་ཤོག་འདྲ་ཅིག་ཆགས་ཡོད་རེད་བ། ཨ་ནི་དེ་གི་འོས་ཤོག་དེ་ག་རེ་ཞིག་ཏུ་བླུགས་ལབ་ན། ཨ་ནི་ད་ག་ད་ད་ལས་ད་ལས་ལའོ་ཡམ་ད་ལྟ་ང་ཚོ་ད་ལྟ་གི་དུས་ཚོད་འཛམ་གླིང་ནང་ལ་ག་ད་དེ་འདྲ་འགྲོ་བ་མིའི་ཐོབ་ཐང་ལ་དཀའ་ངལ་ཞེ་བོ་འཕྲད་དེ་འདྲའི་ག་ད་གནས་སྟངས་ཅིག་རེད་བ། འོ་དེའི་གནས་སྟངས་དེའི་སྒང་ལ་ད་ག་ད་འོས་ཤོག་སར་བླུགས་ཡས་ཡང་མིན་ན་དམིགས་སུ་བཀར་བྱས་ད་ལས་ད་ ར་ཤི་ཡའི་ངོས་ནས་ཨ་ནི་ཚུར་ཡུཀ་རེན་ལ་དེ་འདྲ་གི་ཁྲིམས་དང་འགལ་བའི་དེ་འདྲ་བཙན་འཛུལ་བཟོ་འདྲ་བྱས་རེད་བ། འོ་དེའི་སྒང་ལ་གང་ལྟར་ད་ཏིས་ཏེ་ངོ་རྒོལ་ཡིན་པའི་བཟོ་འདྲ་དེ་འདྲ་གི་ནས་འོས་ཤོག་ཅིག་བླུགས་ཡོད་རེད། དམིགས་སུ་བཀར་བྱས་དེ་གི་ད་ང་ཚོ་འོས་ཤོག་བླུགས་ས་གི་གྲོས་འཆར་དེ་གི་ནང་ལ་ད་ལྟ་ར་ཤི་ཡའི་ངོས་ནས་ཨ་ནི་དྲག་པོ་ལ་ཡང་དེ་འདྲ་གི་ཁྲིམས་མེད་ལུགས་མེད་ཀྱི་ཐོག་ནས་གང་ལྟར་ཡུཀ་རེན་ལ་བཙན་འཛུལ་བཟོ་འདྲ་བྱས་པ་རེད་མདོག་མདོག་དེ་འདྲ་གི་ཡི་གེ་གསལ་པོ་གསལ་རྐྱང་བྲིས་ཡོད་རེད་བ། འོ་དེ་ཡི་ད་ལྟ་ད་ངོ་རྒོལ་བྱས་དེ་ནང་ལ་ད་རྡོག་རྡོག་བཤད་པ་ན་ད་ལྟ་རྒྱ་གར་དང་རྒྱ་ནག་གཉིས་ཆ་གི་ནས་ངོ་རྒོལ་བྱས། རྡོག་རྡོག་བཤད་པ་ན་ད་རྒྱ་ནག་དང་རྒྱ་གར་གཉིས་ཆ་གི་ནས་ད་ལན་ད་ལྟ་ནུབ་ཕྱོགས་རྒྱལ་ཁབ་མཉམ་དུ་འགྲོ་ཡོད། ད་ད་ལྟ་ཨ་རི་དང་ནུབ་ཕྱོགས་ད་ལྟ་ཡུ་རོབ་ཀྱི་འགོ་ཁྲིད་རྒྱུ་དེ་ལ་ཕར་རྒྱབ་སྐྱོར་བྱས་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་གི་ཤུགས་ལ་ད་ད་ལྟའི་ཆ་ལ་བསམ་ཚུལ་ཅིག་ག་རེ་སླེབས་རེད་ཟེར་ན། ད་ཡང་ད་ལྟ་རྒྱ་གར་དང་རྒྱ་ནག་གཉིས་ཀྱི་ངོས་ནས་ཨ་ནི་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་གི་ལངས་ཕྱོགས་དེ་སྒང་ལ་ཏིས་ད་སྲིད་ཇུས་འགྱུར་བ་བཟོ་འདྲ་བཏང་གི་མེད་རེད་བསམ་པའི་དེ་འདྲ་གི་ད་གང་ལྟར་བསམ་ཚུལ་ད་ལྟའི་ཆ་སླེབས་ཡོད་རེད་བ། ད་དེ་ཡང་དེ་སླེབས་གི་ད་གནད་འགག་དེ་ག་པར་ཐུག་ལབ་ན། ད་སྤྱིར་བཏང་ད་ལན་ད་ལྟ་མཉམ་འབྲེལ་རྒྱལ་ཚོགས་ནང་འོས་ཤོག་བླུགས་དེ་འོས་ཤོག་ཙམ་ཞིག་རེད་དེ། ཡིན་ན་འདི་གལ་ཆེ་བ་ག་རེ་ཆེ་ལབ་ན། ཨ་ནི་ཕིའི་ནང་ལ་ད་གང་ལྟར་ངོ་རྒོལ་བྱེད་མཁན་དང་གང་ལྟར་རྒྱབ་སྐྱོར་བྱེད་མཁན་གཉིས་ཀ་དེ་ག་རེད་བ། ཨ་ནི་དེ་མཉམ་དུ་སུ་འོས་ཤོག་མ་བླུགས་དཀྱིལ་མ་ལ་བལྟས་ན་དེ་གི་རིན་ཆེན་སྐད་ཅིག་བླུགས་དགོས་དེ་ཁྱད་པར་གང་ཡང་ཡོད་མ་རེད། དཔེར་ན་ཁ་སང་དེ་བ་ད་ལྟ་འོས་ཤོག་མང་པོའི་ནང་ལ་ད་རྒྱ་གར་དང་རྒྱ་ནག་གཉིས་ཆ་མ་བླུགས་རྟག་པར་དཀྱིལ་མ་ལ་བསྡད་རོགས་ད་ག་བླུགས་ཡོད་མ་རེད་བ། ད་ཡིན་ན་ད་ལན་དེ་ལ་གང་ལྟར་ཡིན་གཅིག་གང་གཅིག་བླུགས་དགོས་དེ་རེད་ཡོད་མ་རེད། དེ་ངོ་རྒོལ་ཡང་བྱེད་ཡོད་མ་རེད། རྒྱབ་སྐྱོར་བྱེད་ཡོད་མ་རེད། བླུགས་དགོས་ཡོད་མ་རེད་བ། ཡིན་ན་ད་ལན་ཁོ་ཚོ་གི་འོས་ཤོག་བླུགས་རེད་བ། བླུགས་པ་ཙམ་མ་ཟད་གང་ལྟར་ཏིག་ནུབ་ཕྱོགས་རྒྱལ་ཁབ་ལ་གང་ལྟར་རྒྱབ་སྐྱོར་བཟོ་འདྲ་བྱས་རེད་བ། ཨ་ནི་དེ་ཡིན་དུས་དཔེར་ན་ཆ་བཞག་ན་ད་ལྟ་ང་ཚོ་ད་ལྟ་ར་ཤི་ཡ་ལ་རྒྱབ་སྐྱོར་བྱེད་མཁན་དཔེར་ན་རྒྱལ་ཁབ་ད་ལྟ་ཨི་རན་འདྲ་བོ་རེད། ཨ་ནི་ད་ལྟ་ང་ཚོ་དེ་ཁ་ཆེ་ལུང་པ་ནང་ལ་ཡོད་ད་ལྟ་ཏ་ཇི་ཀི་སི་ཐན་དང་ད་ཨུ་ཟི་པ་ཀི་སི་ཐན་ཁོ་ཚོ་ཚང་མ་གི་ངོས་ནས་ར་ཤི་ཡ་ལ་རྒྱབ་སྐྱོར་བྱས་རེད། འོས་ཤོག་བླུགས་རེད། ཡིན་ན་དེ་རྒྱབ་སྐྱོར་ར་ཤི་ཡ་ལ་རྒྱབ་སྐྱོར་བྱས་རེད་བ། འོ་ཁོང་ཚོ་གི་ལངས་ཕྱོགས་གསལ་པོ་དེང་གི་འདུག་རེད་བ། ཨ་ནི་དེ་དེ་བ་ནང་ལྟར་གི་ད་ལན་དེ་ད་དེ་ག་རེ་ཟ་དེ་ད་དེ་རྒྱ་ནག་དང་ད་ལྟ་རྒྱ་གར་གཉིས་ཆ་གི་ངོས་ནས་ད་དེ་གང་ལྟར་ད་ཁ་ལོ་གསལ་པོ་གི་ཐོག་ནས་ཕར་རྒྱབ་སྐྱོར་སོགས་བྱས་ཤག་ད་གང་ལྟར་ནུབ་ཕྱོགས་རྒྱལ་ཁབ་ལ་རེད་བ། ཨ་ནི་དེ་ཁོང་ཚོ་གི་བྱས་པ་ཙམ་མ་ཟད་ཨ་ནི་དེ་ད་ང་ཚོ་ཡུ་རོབ་སྤྱི་མཐུན་ཚོགས་པ་ཡི་དེ་རིང་གི་ད་འགོ་ཁྲིད་གལ་ཆེ་བོ་ད་ལྟ་ང་ཚོ་ཇོ་སེབ་བོ་རེལ་ཡིན་ལ་རེད་བ། ཨ་ནི་ཇོ་སེབ་བོ་རེལ་གི་ངོས་ནས་ཡང་ད་གང་ལྟར་ཕར་ཊུའི་ཊར་ནང་ལ་ཡི་གེ་སོགས་བྲིས། ཡི་གེ་ནང་ག་རེ་བྲིས་ལབ་ན། ཨ་ནི་ད་ད་ལན་ཡི་ད་ལྟ་མཉམ་འབྲེལ་རྒྱལ་ཚོགས་འོས་ཤོག་དེ་ཕ་གི་ད་ནུབ་ཕྱོགས་རྒྱལ་ཁབ་དང་ཡང་མིན་ད་ལྟ་ཡུཀ་རེན་དང་གང་ལྟར་ཡང་མིན་ད་འཛམ་གླིང་རྒྱལ་སྤྱི་ལ་རྒྱལ་ཁ་ཤུགས་ཆེ་བོ་ཞིག་ཐོབ་རེད། ཨ་ནི་རྒྱལ་ཁ་ག་ཐོབ་ལ་ད་གང་ལྟར་ཐོབ་རེད་ལབ་ན། ཨ་ནི་བས་རྒྱལ་ཁབ་121ཙམ་གྱིས་ད་གང་ལྟར་དེ་ལ་རྒྱབ་སྐྱོར་བྱས་རེད། ཨ་ནི་དེའི་ནང་ད་རྒྱལ་ཁབ་གལ་ཆེ་བོ་དཔེར་ན་བས་དེ་རྒྱ་གར་དང་རྒྱ་ནག་ད་ལྟ་ཨིན་ཌོ་ནེ་ཤི་ཡ་བྷ་རེ་ཟིལ་ཁོང་ཚོ་གི་ནས་ཡང་ད་དེ་ད་རེས་རྒྱབ་སྐྱོར་ཤུགས་ཆེ་བོ་བྱས་ཟེར་བ། ད་དེ་ལ་གི་སྐོར་ད་དེ་ལ་གི་གནད་འགག་ག་པར་ཐུག་ལབ་ན། རྒྱ་གར་རྒྱ་ནག་བྷ་རེ་ཟིལ་དེ་ཚོ་སྤྱིར་བཏང་ནམ་རྒྱུན་དུ་དཀྱིལ་མ་ལ་བསྡད་རེད་བ། ཡང་མིན་ན་ཁོང་ཚོ་ཏིས་གང་ལྟར་ནུབ་ཕྱོགས་རྒྱལ་ཁབ་ཀྱི་ག་རེ་ལབ་རྒྱུ་དེ་ལ་ཏིས་བདེན་པ་མེད་པ་བཟོ་འདྲ་རྟག་པར་གང་ལྟར་རྣམ་འགྱུར་བསྟན་བསྡད་རེད་བ། འོ་དེ་འདྲའི་གནད་འགག་ཞིག་ལ་བརྟེན་བྱས་ཨ་ནི་ད་ད་ལན་དེ་འདྲ་ཡང་རྒྱ་གར་དང་རྒྱ་ནག་ངོས་ནས་ཏིས་གང་ལྟར་ད་སྲིད་ཇུས་འགྱུར་བ་སོགས་བཏང་མེད་པའི་བསམ་དེ་རེད། ད་གནས་ཚུལ་ཞིག་ཡོང་གི་འདུག་རེད་བ། ད་ཡིན་ན་ངས་གནས་ཚུལ་འགྱུར་བ་བཏང་དང་མེད་བཏང་ཡས་མི་འདུག་ད་ང་ཚོ་རྗེས་ལ་ལྟ་ཡ་རོགས་ཅིག་ཆགས་བསྡད་འདུག་རེད་བ། ད་སྤྱིར་བཏང་ད་ལྟའི་ཆ་ལ་གང་ལྟར་འགྱུར་བ་ཟེར་ན་ཡོང་དགོས་ཉེན་ལ་ཆགས་ཡོད་རེད། ག་རེ་ཟེར་ན་ད་ད་ལན་དེ་འདྲ་ཁོ་གཉིས་དམག་དེ་ཡང་ད་མཚམས་བཞག་གི་མི་འདུག་མཚམས་བཞག་གི་མེད་པ་ཙམ་མ་ཟད་ད་ཕ་དེ་དེ་རིང་རུ་འགྲོ་འདུག་ད་ཕ་དེ་ལོ་2ལ་ད་ལོ་1འགྲོ་གི་ད་དུང་འདུག་ཉེན་ན་ལོ་1དུང་འགྲོ་ཉེན་ད་ལོ་2-3འགྲོ་ཉེན་ཁ་འདུག་བ། ཨ་ནི་དེ་འདྲ་དེ་ཚོའི་སྐབས་སུ་ཡང་ད་རྒྱལ་ཁབ་སོ་སོ་གི་སྲིད་ཇུས་ཟེར་ན་འགྱུར་བ་འགྲོ་སྲིད་རེད་བ། འོ་དེ་འདྲ་གི་ད་རྒྱུ་མཚན་ཅིག་ལ་གཞིགས་བྱས་ཨ་ནི་ད་ད་ལྟའི་ཆ་ལ་ད་ལྟ་ཡང་རྒྱ་གར་དང་རྒྱ་ནག་གཉིས་ཀྱི་ནང་དེའི་འགྱུར་བ་སོགས་བཏང་གི་མེད་རེད་བསམ་དེ་འདྲ་གི་ད་ག་ད་གནས་སྟངས་ཅིག་ཡོང་བསྡད་འདུག་བ། དེ་བྱས་ད་དེ་ཡིན་ན་ཡང་དེ་ལྟར་ང་ཚོ་ག་རེ་ཟེར་ད་ལྟ་དེ་ར་ཤི་ཡ་དང་ཨ་ནི་ཡང་དང་དེ་ཡུཀ་རེན་གྱི་དམག་དང་འབྲེལ་བ་ཅིག་ལ་ཡང་ང་ཚོ་གནས་ཚུལ་གལ་ཆེ་བོ་ཞིག་ད་ག་རེ་གོ་ཚུལ་འདུག་ལབ་ན། ད་དེ་ད་ལན་དེ་ལྟར་ར་ཤི་ཡའི་ངོས་ནས་ཡུཀ་རེན་ལ་དམག་བརྒྱབ་པ་ནས་བཟུང་རྗེས་ཨ་ནི་ད་གང་ལྟར་ཡུ་རོབ་ནང་ལ་ཡོད་རྒྱུ་དེ་རིགས་ཀྱི་རྒྱལ་ཁབ་དེ་ནམ་རྒྱུན་ཡིན་ན་གང་ལྟར་དཀྱིལ་མ་ལ་དེ་ཉིད་ཀྱི་རྒྱལ་ཁབ་མང་པོ་ཞེ་པོ་ཞིག་ད་ཚུར་ནེ་ཊོ་ལ་འཛུལ་འགོ་བཙུགས་ཚར་བ། ད་ཧྥིན་ལན་དང་སུའུ་ཏན་ཚོ་རེད་བ། ཨ་ནི་འགོ་བཙུགས་པ་ཙམ་མ་ཟད་ད་ཧྥིན་ལན་དེ་འཛུལ་ཚར་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་ལྟར་མདང་དགོང་དུ་ད་ཧྥིན་ལན་ནེ་ཊོ་ལ་འཛུལ་བ་ཙམ་མ་ཟད་ཨ་ནི་ཧྥིན་ལན་གྱི་ནང་ལ་ཨ་ནི་ཨ་རིའི་དམག་མི་བཞག་ག་ཡིན་པའི་ད་དེ་སྐད་ཆ་བཤད་ཀྱི་ཡོད། ད་རྡོག་རྡོག་བཤད་ན་ཨ་རི་གི་དམག་སྒར་བཞག་ག་ཡིན་པའི་ད་དེ་ཡང་ད་ལྟའི་ཆར་ད་ལྟ་ཧྥིན་ལན་དང་ཨ་ནི་ད་ལྟ་ཨ་རིའི་གཞུང་གཉིས་བར་ལ་ད་ལྟ་ད་གྲོས་མོལ་བྱས་དང་བྱེད་བཞིན་པའི་སྒང་ལ་རྡོག་རྡོག་གྲོས་མོལ་ག་རེ་སྒང་ལ་ཟེར་ན་ཨ་ནི་ཨ་རི་གི་དམག་མི་ད་ཧྥིན་ལན་ནང་བཞག་དགོས་འདུག་བཞག་དགོས་མི་འདུག་ལབ་ནས་གང་ལྟར་ད་ལྟའི་ཆར་དེ་འདྲ་གི་ད་གྲོས་མོལ་བྱེད་རོགས་བ། འོ་དེ་གི་ཤུགས་ལ་ད་རྡོག་རྡོག་དེ་ག་རེ་འགྲོ་ཤག་ཟེར་ན་ཨ་ནི་ད་ཨ་རི་གི་ངོས་ནས་དམག་མི་དེ་འདྲ་ཧྥི་ལི་པིན་ནང་བཞག་རོགས། ཨ་ནི་ཧྥི་ལི་པིན་ནང་བཞག་ཡི་སྐབས་སུ་ཨ་ནི་རྒྱ་ནག་གི་སྒོ་འགྲམ་དེར་ཨ་རི་དམག་མི་བཞག་རོགས་བ། འོ་དེ་གཅིག་པ་གཅིག་རྐྱང་ཨ་ནི་ཧྥིན་ལན་ནང་བཞག་ཡོད་ན་ཨ་ནི་ར་ཤི་ཡའི་སྒོ་འགྲམ་དེར་བཞག་རོགས་བ། འོ་དེ་འདྲ་བོ་ད་ལྟའི་ཆར་ལ་ད་བཞག་ག་ཡི་གང་ལྟར་ཐབས་ཤེས་བཟོ་ར་ཞིག་གང་ལྟར་བྱེད་དེ་ཟེར་ད་ལྟའི་ཆར་ལ་ད་དེ་གནས་ཚུལ་ཞིག་འགྲོ་བསྡད་འདུག་བ། ཨ་ནི་དེ་གནས་ཚུལ་འགྲོ་བ་ཙམ་མ་ཟད་ཨ་ནི་ར་ཤི་ཡའི་ངོས་ནས་ཡང་དེ་ལ་གང་ལྟར་ད་ཡ་ལན་ཤུགས་ཆེ་བོ་སྤྲད་རེད། ཨ་ནི་གལ་སྲིད་ད་ཧྥིན་ལན་གྱི་ངོས་ནས་དེ་འདྲ་གི་ད་ཨ་རིའི་དམག་མི་བཟོ་ར་དེ་ནང་བཞག་ག་ཡིན་ན་ར་ཡང་མིན་དེ་ནེ་ཊོ་གི་མཚོན་ཆ་འདྲ་བོ་དང་ད་གང་ལྟར་དེ་ནང་ལ་དམག་སྦྱོང་བཟོ་ར་འདྲ་མ་འདྲ་བྱས་ཡོད་ན་ཨ་ནི་གང་ལྟར་ར་ཤི་ཡའི་ངོས་ནས་གང་ལྟར་དམག་དང་ཕྱོགས་གང་ཅིའི་ཐད་ནས་ཡ་ལན་ཤུགས་ཆེ་བོ་ཞིག་སློག་གི་ཡིན་ལབ་ནས་དེ་འདྲ་གི་ཡང་སྡིགས་ར་སོགས་ཤིག་མདང་དགོང་དུ་སྤྲད་རོགས་ཅིག་ཆགས་ཀྱི་འདུག་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ན་མ་ནས་གང་ལྟར་ད་ལྟའི་ཆར་ད་ལྟ་ཡུ་རོབ་ཀྱི་ནང་ལ་ད་གང་ལྟར་ཆབ་སྲིད་ཀྱི་འཕོ་འགྱུར་ད་དེ་ཤུགས་ཆེ་བོ་ཞེ་བོ་ཞིག་གང་ལྟར་སླེབས་རོགས་ཅིག་ཆགས་བསྡད་འདུག་བ། དེ་བྱས་ད་དེ་ཡིན་དུས་ཡང་ད་ལྟ་ང་ཚོ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དང་འབྲེལ་བ་ཅིག་སྐོར་ལ་ང་ཚོ་ཡང་གནས་ཚུལ་ཅིག་ག་རེ་གོ་ཚུལ་འདུག་ལབ་ན། ད་དེ་ད་ལྟ་ང་ཚོ་ག་རེ་ཟེར་ད་དེ་ ད་ད་ལྟའི་ཆར་ད་ལྟ་ར་ཤི་ཡའི་མཚོ་དམག་མང་པོ་ཞེ་པོ་ཞིག་ད་ལྟ་ད་ང་ཚོ་བལ་ཏིག་གི་མཚོ་དེ་ཚོ་ནང་ལ་ཡིན་ནའང་རེད། ཡང་མིན་ན་ད་ང་ཚོ་ད་ནོར་སི་ལབ་རེད། ད་ནོར་སི་ལབ་ན་ད་ལྟ་ད་ང་ཚོ་དབྱིན་ཇི་འདྲ་བོ་དང་ད་ཡུ་རོབ་རུ་བ་འོ་དེ་ཚོ་མཚོ་དེ་ནང་ཤུགས་ཆེ་བོ་ཞིག་ད་སླེབས་འདུག་ལབ་རེད། ད་དེ་ཚོ་སླེབས་ཆགས་འདུག་ག་ཁོ་ཚོ་ག་རེ་བྱས་ན་ཕི་ནང་ལ་གསང་ཉུལ་བཟོ་འདྲ་བྱས། ཡང་མིན་ཕི་ནང་ལ་ཉམས་ཞིབ་བཟོ་འདྲ་ཞེ་པོ་བྱས་རེད་བ། ཨ་ནི་ད་དེའི་གསང་ཉུལ་དང་ཉམས་ཞིབ་བྱས་ནང་ད་ཉེན་ཁ་ག་དེ་ཞིག་ག་ལེར་ཟེར་ན། ཨ་ནི་དེ་གི་མཚོ་དེ་ཚོ་ནང་ལ་ཨ་ནི་ཡུ་རོབ་ཀྱི་དེ་འདྲ་གི་ད་ང་ཚོ་སྣུམ་དང་གེ་སི་བཏང་ས་གི་ལམ་པ་ཞེ་པོ་ཡོད། སྣུམ་དང་གེ་སི་བཏང་ས་ཙམ་མ་ཡིན་པ་ཨ་ནི་སྤྱིར་བཏང་ང་ཚོ་དྲ་རྒྱ་དང་དེ་འདྲ་གི་འབྲེལ་བ་ཡོད་རྒྱུ་དེ་འདྲ་གི་ད་གང་ལྟར་ལམ་པ་མང་པོ་ཞེ་པོ་ཞིག་དེ་ན་ཡོད་རེད་བ། འོ་དེ་ཚོ་ལ་ད་ར་ཤི་ཡའི་ངོས་ནས་ད་གཏོར་སྐྱོན་བཏང་ཡ་ཉེན་ཁ་ཞིག་ད་ལྟའི་ཆར་སླེབས་འདུག་ལ། ཨ་ནི་དེ་སླེབས་པ་ལ་བརྟེན་བྱས་དཔེར་ན་མདང་དགོང་ཐོག་ལ་ད་ལྟ་ནེ་ཊོ་གི་ནས་ར་ཤི་ཡ་ལ་ཕར་སྡིགས་ར་སོགས་སྤྲད། ད་གང་ལྟར་ར་ཤི་ཡའི་ངོས་ནས་འདྲ་མ་འདྲ་བྱས་པ་ན་ཨ་ནི་དེ་ལ་གཞིགས་པའི་ནེ་ཊོ་གི་ངོས་ནས་ཡང་གང་ལྟར་གོམ་པ་ཞིག་རྒྱག་གི་རེད་འདུག་དེ་འདྲའི་གང་ལྟར་ད་ཕའི་ཡ་ལན་སོགས་སྤྲད་འདྲ་བོ་ཅིག་ཆགས་བསྡད་འདུག་བ། ཨ་ནི་དམིགས་སུ་བཀར་བྱས་ད་ལྟ་ཁ་སང་དུ་ད་ལྟ་བལ་ཏིག་གི་མཚོ་ནང་ལ་ཡོད་རྒྱུ་དེ་ར་ཤི་ཡ་ནས་ཚུར་ད་ལྟ་འཇར་མ་ནི་ལ་གེ་སི་བཏང་ས་ལམ་པ་ཞིག་གཏོར་སྐྱོན་ཤུགས་ཆེ་ཐེབས་སོང་བ། ད་ནོར་སི་ཊ੍རིམ་1་ལབ་མཁན་དེ་གཏོར་སྐྱོན་ཐེབས་རེད་བ། ཨ་ནི་འདི་གཏོར་སྐྱོན་ད་ལྟ་ར་ཤི་ཡའི་ངོས་ནས་དབྱིན་ཇི་གིས་གཏོར་ར་དང་ཨ་རིས་གཏོར་ར་མང་པོ་ལབ་ཡོད། དེ་ནས་ཡིན་ན་ད་ད་ལྟའི་ཆར་ད་ལྟ་ཡང་ཁ་ཤས་ཀྱིས་ར་ཤི་ཡ་ཁོ་རང་ངོས་ནས་གཏོར་སྲིད་ཀྱི་རེད་ལབ་མཁན་དེ་འདྲས་ཀྱི་ད་ག་ལ་འདིར་གནས་ཚུལ་ཅིག་ཡོང་ཡ་འདྲ་བོ་ཅིག་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ཙང་ད་དེ་རིང་ཕལ་ཆེར་ད་ལྟ་ང་ཚོ་ག་རེ་ཟེར་ན་ད་དེ་ད་ལྟ་ར་ཤི་ཡའི་ནང་ནས་ཡུཀ་རེན་གྱི་དམག་དང་འབྲེལ་བ་ཡོད་ག་ལ་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་བ། ལགས་སོ། ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ཡང་ང་ཚོ་སང་ཉིན་ནང་སུ་ད་ཡང་དེར་གནས་ཚུལ་གལ་ཆེ་བ་དང་ཨ་ནི་ཡང་འགྱུར་བ་དམིགས་བསལ་བ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་བརྙན་ཐུང་བཟོས་ནས་ཚང་མས་གཟིགས་རོགས་བྱེད་ལེ། ལགས་སོ། ཐུགས་རྗེ་གནང་། ང་ཚོ་ཡང་སང་ཉིན་ནང་མཇལ་ཡོང་།